བསམ་སོང་། སོ་སོ་གི་ངོས་ནས་ད་ཅིག་དཀའ་ལས་འདྲ་བོ་བརྒྱབ་ཐུབ་ན། དེ་ནས་མཐུན་རྐྱེན་འདྲ་བོ་དེ་ཡུལ་གྱི་ངོས་ནས་མཐུན་རྐྱེན་ཆ་ཚང་འགྲུབ་བསྡད་པའི་སྐབས་འོ་དེ་འདྲ་ཅིག་རེད་བསམ། སོ་སོ་སོ་ད་དེ་ངོ་འཕྲོད་ནས་ཤེས་དགོས་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་གནས་སྐབས་དེ་ལ་དེ་ནས་དཔེ་ཆ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་འདི་ཧ་ལས་པ་གི་ད་ཐེག་པ་ཆེན་པོའི་གི་ཐེག་པ་ཆེན་པོའི་གི་ད་ནི་བྱང་ཆུབ་སེམས་དཔའི་བསླབ་བྱ། ད་ཐེག་པ་ཆེན་པོའི་གི་ལམ་དང་། གཙོ་བོ་བྱང་ཆུབ་སེམས་དཔའི་གི་ལམ་དང་། ད་ནི་དེའི་གི་ཐོབ་པའི་གི་འབྲས་བུ། ད་ཐེག་པ་ཆེན་པོའི་གི་ལམ་དང་འབྲས་བུ་ཆ་ཚང་བ་ཅིག་སྤྱོད་འཇུག་གི་གཞུང་དེའི་ནང་ལ་བཤད་བཞག་པ་ཅིག་རེད། འོ་དེ་འདྲ་བྱས་ཏེ་ད་འདི་གཞུང་བཟང་ཡིད་བཞིན་གྱི་ནོར་བུ་འདི་འདྲ་བོ་ཅིག་ལ་ང་རང་ཐོས་བསམ་སྒོམ་གསུམ་བྱེད་བཅུག་པའི་གོ་སྐབས་རག་པ་དེ་དཔེ་བཟང་པོ་ཡིན་བསམ་ནས་སྐལ་བ་བཟང་པོ། གོ་སྐབས་བཟང་པོ། དེ་འདྲ་བྱེད་དུས་དེ་འདྲའི་དྲན་ཤེས་ཐུབ་ཀྱི་རེད། དེ་འདྲའི་དྲན་པའི་སྒོ་ནས་དེ་འདྲའི་བསམ་བློ་ཡོད་ན་ད་གོ་སྐབས་བཟང་པོ་ལ་སོ་སོ་གི་དམ་འཛིན་བྱས་ནས་དཔེ་ཆ་ཁྲིད་སྐབས་སུ་ཡིན་ན་རེད། རང་སྦྱོང་སྐབས་སུ་ཡིན་ན་རེད། དེ་ཚོ་ལ་དུས་ཚོད་འཕྲོ་བརླག་མ་གཏོང་ནས་འོ་དཔེ་ཆ་ལྟ་ཐུབ་ཐུབ་ཡ་དེ་འདྲ་ཡོང་གི་རེད། དེ་ནས་འདི་དཔེ་ཆ་དེ་ཞེ་དྲག་མགོ་མ་ཚོས་པ་ཞིག་རེད་བ། དེ་དོན་དག་ཡོད་པ་ཡིན་ན་མེད་པ་ཡིན་ན་བསམ་དེ་འདྲའི་རེད་སོང་ན། དེ་དཔེ་ཆ་ལྟ་མི་ཐུབ། སོ་སོ་སོ་གི་དུས་ཚོད་འཕྲོ་བརླག་གཏོང་། སོ་སོ་སོ་གི་མགོ་སྐོར་བཏང་། ཨ་ནི་ད་དེ་དུས་ཚོད་བཟང་པོ་གོ་སྐབས་བཟང་པོ་དེ་ཆུད་ཟོས་བཏང་ཆོག་གི་ཡོད་རེད། འོ་དེ་འདྲ་བྱས་ཏེ་ད་དེ་འདྲའི་གི་དབང་དུ་མ་སོང་བ། སོ་སོ་གི་ངོས་ནས་དེ་ནས་ཡག་པོ་བྱེད་དགོས་ཀྱི་འདུག་བསམ་སོང་། ད་དཔེ་ཆ་འདི་ཡག་པོ་བལྟས་ནས་གང་ལ་གང་འཚམ་ཅིག་གང་ལྟར་100%དུ་ཅིག་ཤེས་ཐུབ་ཀྱི་ཡོད་མ་རེད་དེ། ད་གང་ཤེས་ཤེས་གང་ཐུབ་ཐུབ་དཔེ་ཆ་འགྲེལ་བ་འདྲ་བོ་དེ་ཚོ་ཀློག་དེ་ནས་གཙོ་བོ་ཆོས་ལ་ཡིད་ཆེས་དང་དད་པ་བྱེད། འདི་ཚོ་ང་ཚོ་ཆོས་ཀྱི་ནང་ཆོས་ཀྱི་སློབ་སྦྱོང་བྱེད་པ་ཡིན་དུས། གལ་ཆེ་ཤོས་གཅིག་ལ་དད་པ་དང་ཡིད་ཆེས་ཟེར་གྱི་དགོས་ཟེར་གྱི་འདུག་ད་ལྟ་ང་ཚོ་བཤད་པ་ནང་བཞིན་ང་ཚོ་ཏོག་ཏོག་ཙམ་ད་ལྟ་དཀོན་མཆོག་གསུམ་ལ་གསོལ་བ་བཏབ་ཅེས་དགོངས་རྒྱབ་ས་ཅིག་ཅིག་ག་རེ་ལབ་ཡོད་རེད། དེ་ལ་ཏོག་ཙམ་དཀོན་མཆོག་གསུམ་པོ་ལ་ཡིད་ཆེས་དང་དད་པ་འདྲ་བོ་ཅིག་སླེབས་ན། 100%ཙམ་དཔེ་ཆ་ཤེས་ཡ་ལ་ཕན་གྱི་རེད། དཔེ་ཆ་ལ་ཤེས་པ་ལ་ཕན་གྱི་རེད་ལ། ཆོས་ལ་ཡིད་ཆེས་དང་དད་པ་འདྲ་བོ་ཏོག་ཙམ་སླེབས་ཡ་ལ་ཕན་གྱི་རེད། ད་ང་རང་ཚོ་གི་དཔེར་ན་སློབ་གྲྭ་གི་སློབ་ཚན་ནང་བཞིན་བྱས་ནས་མ་གཅིག་ཚིག་འབྲི་འདྲ་བོ་ཅིག་ཕ་དེ་གི་ཨེ་ཤེས་བལྟས་ནས་ཤེས་ཡ་ཙམ་ཅིག་རེད་མ་གཏོགས་པའི་གི་དེ་ལས་ཅིག་ཆོས་ལ་ཡིད་ཆེས་དང་དད་པ་འདྲ་བོ་དེ་འདྲ་མེད་ན། དེ་ནི་དེ་ཙམ་ཅིག་གི་ཞག་རྩི་འདྲ་མ་སོང་ན་ཡོད་མ་རེད། འདི་ཤེས་པ་ཙམ་ཅིག་རེད། དེ་ནི་སེམས་རྒྱུད་ལ་ག་ཚོད་ཕན་གི་ཡོད་ཕན་གི་མེད་ཧ་མ་གོ་བ་ཅིག་རེད་བ། འོ་དེ་ནི་ཤེས་རྒྱུ་དེ་ཡང་ཡང་དག་པ་ཅིག་ཤེས་ཁག་པོ་རེད། སོ་སོ་སེམས་ལ་ཕན་ཡག་གི་ཅིག་ཤེས་ཐུབ་མ་རེད་གང་ལྟར། དེ་བྱེད་དུས། ད་ང་ཚོ་ཆོས་བྱེད་མཁན། ཆོས་བྱེད་ཡ་རེད་མ་གཏོགས་དམིགས་བསལ་ལས་ཀ་མི་འདུག་ང་ཚོ་འདི་ནང་འཛུལ་ནས་ག་རེ་བྱེད་ཀྱི་ཡོད་རེད། ད་ཆོས་བྱེད་ཀྱི་ཡིན་ཟེར་ནས། དེ་ནས། དེ་ག་རང་གི་ད་ཆུ་ཚོད་24ལ་ཆོས་བྱེད་ཡག་གི་ཆེད་དུ་དུས་ཚོད་བཏང་བསྡད་ཀྱི་ཡོད་རེད། མང་ཆེ་བ་ལོ་ཆུང་ཆུང་རེད་བ། ལོ་ཆུང་གི་དུས་ཚོད་འདི་འདྲ་ཅིག་ཆོས་བྱེད་ཀྱི་ཡིན་ཟེར། ད་དེ་བྱེད་དུས་ཆོས་དང་མཐུན་པ་ཅིག་བྱེད་ཐུབ་ན་སོ་སོ་ལོ་ཆུང་ཆུང་དུས་ཚོད་བཟང་པོ་འདི་ལ་ཆུད་ཟོས་མ་འགྲོ་བ། དཔེ་ཡག་པོ་འབྲས་བུ་ཡག་པོ་ཅིག་ཐོན་གྱི་རེད། ཆོས་དང་བྱེད་ཀྱི་ཡིན་ཟེར་ནས་འདི་འདྲའི་ཅིག་ནས་ཆོས་ཀྱི་སྣང་རྒྱུ་འདྲ་བོ་ཅིག་བསྟན། བྱེད་ཡ་དེ་ཆོས་རྩ་ནས་བྱེད་མ་ཐུབ་པ། དེ་ནས་ཆོས་ཀྱི་བསམ་བློ་འདྲ་བོ་དེ་རྩ་ནས་འཁོར་མ་ཐུབ་ན། དེ་ནས་འདི་འདྲ་བྱས་ནས་ཆོས་བྱེད་ཡ་གི་གྲལ་དེ་ནས་དུས་ཚོད་བཏང་བ་དེ་དེ་ནས་དཀའ་ལས་ཁག་པོ་རེད། འོ་དེ་འདྲ་བྱེད་དུས་དེ་ཡང་ད་ཆོས་བྱེད་དགོས་མི་དགོས་ཟེར་གྱི་འདུག་སོ་སོ་གི་ངོས་ནས་ཁེ་ཕན། སོ་སོ་གི་ངོས་ནས་ཡོང་གི་ཡོད་རེད་མ་གཏོགས་པའི་གཞན་གཅིག་ཁུར་འགྲོ་གི་ཡོད་མ་རེད། ཆོས་ཟེར་གྱི་འདུག་གཅིག་སོ་སོ་གི་ཡོད། སློབ་སྦྱོང་སོ་སོ་ལ་ཡོད་ནི་དེ་སོ་སོ་གི་ངོས་ལ་བསྡད་བསྡད་ཀྱི་རེད་མ་གཏོགས་པའི་གི་མི་གཞན་གྱིས་འཕྲོག་ནས་ཁུར་འགྲོ་ཡ་གང་ཡང་ཡོད་མ་རེད། དེ་འདྲ་བྱེད་དུས་གང་ལྟར་ཚང་མས་དཔེ་ཆ་ལྟ་བའི་སྐབས་སུ། དཔེ་ཆ་ལྟ་བའི་སྐབས་སུ་ང་ཚོ་གཞན་སློབ་གྲྭ་གི་དཔེ་ཆ་ལྟ་སྟངས་དང་མ་འདྲ་བའི་གི་སྔོན་འགྲོ་གི་སྐབས་སུ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཅིག་བསམ་བློ་འདྲ་བོ་ཞིག་བཏང་། དངོས་གཞི་གི་སྐབས་སུ་དཔེ་ཆ་གི་དོན་དག་དེ་གང་ཤེས་པ་དེ་ང་རང་གིས་ལག་ལེན་བསྟར་ཐུབ་པ་བྱེད་དགོས་ཀྱི་འདུག་བསམ་བསམ་གང་ཐུབ་ཐུབ། 100%ཐུབ་མ་རེད། འོ་སེམས་ཀྱི་ཐོག་ལ་སྨིན་པ་བྱེད་དགོས་ཀྱི་འདུག་བསམ་བསམ་རེད། དེ་ཡང་དེ་ནས་ཅིག་དགེ་བ་རྩ་བ་ཆེན་པོ་ཡིན། འདི་དངོས་གནས་དྲང་གནས་ཀྱི་ཆོས་ཐུན་གཅིག་ལ་ཉི་མ་གཅིག་ལ་ཆོས་ཉན་ཡ་དེ་གི་དགེ་བ་ཆེན་པོ་བསགས་ཀྱི་ཡོད། འོ་དེ་འདྲ་ཡིན་པ་ཤེས་པའི་སྒོ་ནས་དེ་ནས་བསམ་པ་སྤྲོ་པོ་བྱས། འོ་སེམས་ནས་དེ་ནས་དཔེ་ཡག་པོ་ཡོད། ཅིག་བསྔོ་བ་བྱས། འོ་དེ་འདྲའི་གི་སེམས་ཡག་པོ་བྱོས་ཟེར། ད་ང་ཚོ་དེ་རིང་འདིར་བ། དེ་རིང་ལེའུ་འདི་བག་ཡོད་བསྟན་པའི་ལེའུ་ཟེར་གྱི་དེ་རེད། ཁ་སང་ང་ཚོ་འགྲོ་བཤད་མཁན་བག་ཡོད་བསྟན་པའི་ལེའུ། བག་ཡོད་པ་ཟེར་གྱི་དེ་འཇུག་ལྡོག་གི་གནས། དེ་ནས། བཟོད་པ་ལྷུར་ལེན་པ། བཟོད་པ་ལྷུར་ལེན་པ། ད་བག་ཡོད་ཟེར་གྱི་དེ་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར་ཁ་སང་བཤད་ཡིན་པ། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚར་དུས་ཨ་ནི་སྡོམ་པ་དེ་མ་ཉམས་པ། མ་ཉམས་པ་སྲུང་བའི་གི་ཐབས་ལ་བག་ཡོད་པ་བྱེད་དགོས་ཀྱི་རེད། བསླབ་བྱ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་སྲུང་བའི་གི་ཐབས་ལ་བག་ཡོད་པ་བྱེད་དགོས་ཀྱི་རེད་ཟེར་དེ་རེད། ད་འདི་བག་ཡོད་པའི་གི་བྱེད་ཚུལ་འདྲ་བོ་དེ་གསུམ་རེད། འདི་ཇི་སྐད་གསུངས། ག་རེ་རེད་ཟེར་ན། བསྒྲུབ་བྱ་ལྷག་པ་ལ་བསམས་ནས་བག་ཡོད་བྱ་བ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ། སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ་ཟེར་ནས་གསུངས་འདུག་བ། ཨོ། བག་ཡོད་དེ་རང་གི་བག་མེད་པའི་གི་གང་ཟག་ཅིག་ཡིན་ན་ཡང་། བག་ཡོད་པ་རེག་པའི་གི་ཐབས། བག་ཡོད་ཐོབ་པའི་གི་ཐབས་སུ་ཨ་ནི་གསུམ་ཐམ་པ་ཡིན་རེད། ད་འདི་ཚོ་བལྟས་ནས་དེ་ལས་དཔེ་ཆ་བལྟས་ནས་དེ་ནི་དེའི་དོན་དག་གོ་བ་བྱས་ནས་དེ་ལག་ལེན་བསྟར་དགོས་པ་རེད། དེ་འདྲ་བྱས་དུས་དཔེར་ན། ད་དང་པོ་འདི་རེད་བ། བསྒྲུབ་བྱ་ལྷག་པ་ལ་བསམས་ནས་བག་ཡོད་བྱ་བ། བསྒྲུབ་བྱ་ལྷག་པ་ལ་བསམས་ནས་བག་ཡོད་བྱ་བ་ཟེར་གྱི་དེ་བསྒྲུབ་བྱ་ག་རེ་རེད་ཟེར་ན་རང་གི་བྱང་ཆུབ་སེམས་དཔའི་གི་བསླབ་བྱ། བསླབ་བྱ་བྱང་ཆུབ་སེམས་དཔའི་གི་བསླབ་བྱ་རེད། ད་བྱང་ཆུབ་སེམས་དཔའི་གི་བསླབ་བྱ་ལ་བསམ་བློ་བཏང་ནས་བག་ཡོད་བྱེད་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་བསླབ་བྱ་ག་རེ། བྱང་ཆུབ་སེམས་དཔའི་སྡོམ་པ། འོ་འདི་རྩ་ཆེན་པོ་ཡིན་པ། དེ་བསྲུངས་ན་ཕན་ཡོན་ཡོད་པ། མ་བསྲུངས་ན་ཉེས་དམིགས་ཡོད་པ། དེ་འདྲའི་གི་ཤེས་པའི་སྒོ་ནས་དེ་ནི་བག་ཡོད་བྱ་བ། དེ་འདྲའི་ཤེས་པའི་སྒོ་ནས་དེ་འདྲའི་ཤེས་ན་དེ་ནི་ཁོ་རང་བཞིན་གྱིས་སྡོམ་པ་རྩ་ཆེན་པོ་ཡིན། དེ་སྲུང་ཐབས་ཀྱི་བག་ཡོད་བྱེད་ཀྱི་རེད་བ། སྲུང་ཐབས་དེ་གཅིག་རེད། གཉིས་པ་དེ་རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ་ཟེར་གྱི་དེ་དལ་འབྱོར་གྱི་མི་ལུས་ཐོབ་པའི་གི་གནས་སྐབས་དེ་ལ། དེ་ནས་སྡོམ་པ་སྲུང་རྒྱུ་ཡོད་པ་ཅིག་བྱང་ཆུབ་སེམས་དཔའི་བསླབ་པ་དང་ལྡན་པ་དེ་འདྲ་བྱས་དུས་དེའི་དུས་ཚོད་དེ་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་བ། སོ་སོ་སོ་སོའི་ངོས་ནས་ཡང་གྲ་སྒྲིག་བྱས་ནས་ཉམས་མ་ཤོར་བའི་གྲ་སྒྲིག་ག་རེ་བྱེད་དགོས་པ་དེ་ཚོ་བྱས། དེ་ནས་སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ་ཟེར་གྱི་དེ་ག་ག་རེ་རེད་ཟེར་ན་གཙོ་བོ། བསྒྲུབ་བྱ་ལྷག་པ་ལ་དད་པ་ཡོད། སོ་སོའི་ངོས་ནས་གཟབ་གཟབ་བྱེད་པ་ཡིན་ན་ཡང་རེད་བ། ཉོན་མོངས་པའི་གི་དབང་མེད་ཀྱི་སྒོ་ནས་ཡང་བསླབ་པ་ཉམས་ཤོར་བ་དེ་འདྲ་ཡོང་གི་རེད། ཉོན་མོངས་པའི་གི་རང་དབང་གནོད་པ་བྱས་ནས། དཔེ་འདྲ་བཞག་པ་ཡིན་ན་ཁོ་འདི་སྤྱིར་བཏང་བྱས་ན་གོ་བདེ་བོ་རེད། བསམ་བློ་བཏང་ནས་འདི་ལེའུ་འདིའི་ནང་དུ་དོན་ཚན་འདྲ་བོ་གསུམ་བཤད་གི་འདུག་གོ་བདེ་བོ་བྱས་ན། གསུམ་འདྲ་བོ་བཤད་གི་འདུག་དཔེར་ན་ངས་ཁ་སང་བཤད་ཡིན་པ། མི་གཅིག་ལ་ཅ་ལག་རིན་ཐང་ཆེན་པོ་ཞིག་རྙེད་ན། ཅ་ལག་རིན་ཐང་ཆེན་པོ་ཞིག་ད་མི་དེ་ཕར་ཞིག་ཚོང་འདྲ་ཞིག་འགྲོ་ཐག་རིང་པོ་ཞིག་འགྲོ་ནས། ཅ་ལག་དེ་ཧ་ལས་པ་གི་རྩ་ཆེན་པོ་ཞིག་ཁོ་ལ་རྙེད་ཡོད་ན། གསེར་རྡོག་རྡོག་འདྲ་བོ་ཞིག་ནོར་བུ་འདྲ་བོ་ཞིག་ད་དེ་སོ་སོ་གི་ལུང་པ་ཡི་བར་དུ་སོ་སོ་ཕ་ཡུལ་གང་ཡིན་ན་དེ་ན་ཚུར་སླེབས་ཐུབ་ན། ཨ་ནི་དེ་གི་ཕར་བཙོང་ནས་སོ་སོ་གི་ནང་མི་ཁྱིམ་མཚེས་མི་ཚང་མ་ཕྱུག་པོ་བཟོ་ཆོག་གི་རེད། དེ་འདྲ་བྱེད་དུས་ཁོས་གི་ཅ་ལག་རྩ་ཆེན་པོ་ཡིན་དུས་སོ་སོ་ལུང་པ་དེ་ཚུར་མ་སླེབས་ཀྱི་བར་དུ་ལ་ཚུར་སླེབས་ཡག་གི་ཐབས་ཤེས་བཏང་དགོས། ད་ཁོས་གཟབ་གཟབ་བྱེད་དགོས། ཐབས་ཤེས་དང་གཟབ་གཟབ་མ་བྱས་ནས་ཅ་ལག་རྩ་ཆེན་པོ་ཅིག་ཡོད་ན་ཡང་ཁོས་དེ་རང་སེ་སྣང་མེད་ཅིག་ཁུར་འོང་ན་ཡང་ན་བརླག་ཤོར་གི་རེད། ཡང་ན་འཕྲོག་ཤོར་གི་རེད། ཨོ། དེ་ནས་ཅིག་མགོ་ཐོན་ཁག་པོ་རེད། དེ་འདྲའི་ཕྱིར་གཟབ་གཟབ་བྱེད་ཡ་ཅ་ལག་སྲུང་ཡ་གི་སྲུང་སྐྱོབ་འདྲ་བོ་དེ་གསུམ་བྱེད་དགོས་ཀྱི་རེད་ཟེར། ད་གསུམ་རེད། གཅིག་ག་རེ་རེད། ཁོ་རང་ཅ་ལག་དེ་རྩ་ཆེན་པོ་ཡིན་པ་ཤེས་དགོས་ཀྱི་རེད། རིན་ཐང་ཆེན་པོ་ཡིན་པ། གཉིས་པ་དེ་ག་རེ་རེད། སོ་སོའི་ངོས་ནས་གྲ་སྒྲིག་བྱེད་དགོས་ཀྱི་རེད། བཅུག་ས་གི་ཅིག་སྦ་ཁུག་འདྲ་བོ་ཡོད་ན་ག་ཡོད་ན་དེ་འདྲའི་གི་ཅིག་ཐབས་ཤེས་འདྲ་ཞིག་བཏང་ནས་མ་བརླག་གི་ཐབས་ཤེས། གསུམ་པ་དེ་ག་རེ་རེད། ཁོས་དེ་འདྲའི་བྱས་པ་ཡིན་ན་ཡང་ལམ་ལ་ད་ཅིག་རྐུན་མ་ཇག་པ་འདྲ་བོ་དེ་འདྲས་ཁོ་ལ་གནོད་པ་བྱེད་མཁན་ཡོད་ན་དེ་ཚོ་ལ་ཕར་གཡོལ་དགོས་ན་དེ་ལ་ཕར་གདོང་ལེན་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་ན་འོ་དེ་འདྲའི་གི་བྱེད་ཐུབ་པ་ཞིག་བསམ་བློ་བཏང་དགོས། དེ་འདྲའི་གསུམ་ཡོད་ན་ཁོ་ཅ་ལག་དེ་དག་ཆ་ཚང་སོ་སོ་ཕ་ཡུལ་སླེབས་ཐུབ་ཀྱི་རེད་བ། འོ་དེའི་ནང་བཞིན་གྱི་ད་ལྟ་འདི་ན་ཡང་ད་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་ན་དེ་ནི་དེ་བག་ཡོད་པའི་སྒོ་ནས་སྲུང་དགོས་ཀྱི་རེད་ཟེར་སྙམ་པ། ད་སྲུང་སྟངས་དེ་ལ་དེ་ནི་བསྒྲུབ་བྱ་ལྷག་པ་ལ་བསམ་ནས་བག་ཡོད་པ་སྲུང་བ། རྟེན་དལ་འབྱོར་ལ་བསམ་ནས་བག་ཡོད་པ་བྱ་བ། སྤང་བྱ་ཉོན་མོངས་ལ་བསམ་ནས་བག་ཡོད་པ་བྱ་བ་ཟེར་གི་འོ་དེ་གསུམ་དེ་རེད། དེ་གསུམ་གྱི་ནང་ནས་ད་ཁ་སང་དང་པོ་གོང་དུ་སོང་ནས་གཉིས་པ། རྟེན་དལ་འབྱོར་ལ་བསམ་ནས་བག་ཡོད་པ་བྱ་བ་ཟེར་གྱི་དེ་རེད། དེ་ཡང་སྔ་མ་འགའ་ཞིག་སོང་ནས་དེ་རེད། ཡང་དེའི་འཕྲོས་དེ། དལ་འབྱོར་ཐོབ་དུས་དགེ་བ་ལ་དགོངས་དགོས་པར་གདམས་པ་ཟེར་གྱི་དེ་རེད་གསུངས་པ་རེད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། དེ་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་ཟེར། ད་འདི་འདྲའི་དལ་བ་རྙེད་གྱུར་ནས་ཟེར། གོང་དུ་ཅིག་དཔེའི་སྒོ་ནས་ད་ཕྱི་ཚང་བརྗོད་པའི་དྲང་སྲོང་གི་སྒོ་ནས་དལ་འབྱོར་18་ཟེར་རྙེད་དཀའ་བོ་ཡིན་ཟེར་གི་ཡོད་རེད་བ། ཡིན་ན་ཡང་བརྗོད་པའི་དྲང་སྲོང་གི་སྒོ་ནས་དལ་འབྱོར་18་རྙེད་དཀའ་ན་ཡང་རྙེད་པར་གྱུར་ནས་ང་ཚོ་རྙེད་པ་རེད། རྙེད་ནས་བདག་གིས་དགེ་གོམས་མ་བྱས་ན། འདི་འདྲའི་གི་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་འདི་ཐོབ་ནས་དེ་ནི་དགེ་བ་གོམས་པ་དེ་སོ་སོ་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཐོབ་ཡོད་ན་དེ་གོམས་པ་བྱས་ནས་མི་ཉམས་པ་སྲུང་བའི་གི་ཐབས། དེ་ནས་ཐོབ་པ་དེ་གོང་ནས་གོང་དུ་སྤེལ་བའི་གི་ཐབས་འོ་དེ་འདྲ་དགོས་པས། དེ་འདྲ་བ་མ་བྱས་ན་འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། དེ་ད་ལྟ་ང་ཚོ་ཤེས་རེད་ཤེས་རེད། དེ་ནས་སོ་སོ་གི་ངོས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་བསླབ་བྱ་གི་ཉམས་ལེན་བྱེད་པའི་གོ་སྐབས་ཆ་ཚང་དུ་ཡོད་བཞིན་པ་ལ། ཨ་ནི་དེ་གོ་སྐབས་དེ་ཆུད་ཟོས་བཏང་ནས་ཅིག་ཡང་དག་པ་ཅིག་ཐོས་བསམ་སྒོམ་གསུམ་བྱེད་མ་ཐུབ་ན་ད་འདི་ལས་རྨོངས་པའང་གཞན་མེད་ཟེར། མི་རྨོངས་པ་ཟེར་ན་ཅིག་མི་ཤིན་ཏུ་རྨོངས་པ་དེ་དུད་འགྲོ་ནང་བཞིན་བསམ་བློ་གཏོང་མ་ཤེས་མཁན་ཟེར་གྱི་རེད། གཞན་མེད་དོ། འདི་ལས་རྨོངས་པ་གཞན་མེད། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པ་མཆིས་ཀྱང་སྒྱིད་ལུག་ན། འཆི་བ་གཅོད་པའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ད་འདི་འདྲ་བྱས། ད་ཧ་མ་གོ་ནས་སྲུང་མ་ཤེས་པ་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན། སོ་སོ་དལ་འབྱོར་གྱི་མི་ལུས་དལ་འབྱོར་18་ཀྱི་མི་ལུས་ཐོབ་ཡོད་ན་ཡང་ད་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་སྲུང་མ་ཤེས་ནས། དེ་ནས་ཡང་སོ་སོ་གི་ཅིག་དུས་ཚོད་དེ་ཕར་ཤོར་ནས་ད་གོ་སྐབས་མ་རྙེད་པ་གོ་སྐབས་མ་རག་པ་དེ་འདྲ་ཡོང་གི་རེད། གལ་ཏེ་བདག་གིས་དེ་རྟོགས་ནས་ཟེར་ནས་གལ་ཏེ་ཡ་ད་དལ་འབྱོར་18་ཀྱི་ལུས་རྟེན་དེ་རྩ་བ་ཆེན་པོ་ཡིན་པ་རྙེད་དཀའ་བ་ཡིན་པ་རང་གིས་རྙེད་པ། དེ་ཡང་དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་གི་ཆོས་སྒྲུབ་པའི་གོ་སྐབས་འཕྲད་པ། འོ་དེ་འདྲའི་ཆ་ཚང་ཤེས་བཞིན་དུ་ད་ག་ཤེད་དཔེ་ཆ་ལྟ་ནས་དཔེ་ཆ་ཡག་པོ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་དེ་ཤེས་ན་ཡང་དེ་ནས་ལག་ལེན་མ་བསྟར་ནས། ད་ཤེས་ཀྱི་ཡོད་རེད། ཁོ་བསྒྲུབས་ན་ཡག་པོ་ཡིན་པ་དེ་སྒྲུབ་ཀྱི་ཡོད་པ་ཤེས་ཀྱི་ཡོད་རེད་དེ་དེ་ལས་ལག་ལེན་རྩ་ནས་མ་བསྟར་ནས་དུས་ཚོད་བཏང་བཞག་པ་ཡིན་ན། འོ་དེ་རེད། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་མཆིས་ཀྱང་སྒྱིད་ལུག་ན། རྨོངས་པའི་གི་དབང་གིས། མཆིས་ཀྱང་ཟེར་ན་ཤེས་ཚར་དུས་དེ་ནི་ལག་ལེན་བསྟར་དགོས་རེད། ཡིན་ན་ཡང་དེ་ཡི་གི་ཤེས་པའི་གི་ཕྱིས་སོང་། ཤེས་པས་དེའི་ཕྱིས་སུ་ཡང་། དེ་ནས་སྒྱིད་ལུག་ན་ཟེར། སྒྱིད་ལུག་ཟེར་དེ་དེ་ལེ་ལོ་གི་དབང་གིས་རེད་བ། ད་གང་ལྟར་ཅིག་ཤེས་ཀྱི་ཡོད་རེད་དེ་ལག་ལེན་རྩ་ནས་བསྟར་སྙིང་མ་བྲོ་ནས་སྒོམ་རྒྱག་ཡ་དང་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་བསླབ་པ་དང་འོ་དེ་འདྲའི་གང་ཡང་བྱེད་སྙིང་མ་བྲོ་ནས་སྒྱིད་ལུག་བྱས་ནས་བསྡད་བསྡད་པ་ཡིན་ན། དེ་ནས་འཆི་བ་འབྱུང་བའི་དུས་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ད་འདི་འདྲའི་གི་མི་དེ་ད་ཉི་མ་གཅིག་བྱས་གཉིས་བྱས་ཟླ་བ་གཅིག་བྱས་ལོ་རེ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 ་བྱས་ནས་ཁོ་གཅིག་རྒན་འཁོགས་ཆགས་འགྲོ་གི་ཡོད་རེད། ལོ་ཆུང་ཆུང་བྱས་ནས་མ་ཤི་བ་ཡིན་ན་ཡང་ཁོ་རང་བཞིན་གྱིས་རྒན་འཁོགས་ཆགས་ནས་དེ་ཤི་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་དེ་ནས་ཤི་བའི་གི་དུས་ལ་སླེབས་པའི་གི་ཚེ་ན་དེ་ནས་དེ་འདྲའི་གི་མི་དེ་མྱ་ངན་ཆེན་པོ་ལྡང་བར་འགྱུར་ཟེར་ཏེ་དཔེར་ན་མྱ་ངན་སྡུག་བསྔལ་ཆེན་པོ་ད་ཁོ་རེད་མ་སོང་ང་རང་མི་ཚེ་དེ་འཕྲོ་བརླག་འགྲོ་སོང་། དུས་ཚོད་བཟང་པོ་དེ་ལ་དེ་ནས་ཅིག་ཐོས་བསམ་སྒོམ་གསུམ་སློབ་སྦྱོང་འདྲ་གང་ཡང་བྱེད་མ་ཐུབ་པ་འོ་དེ་འདྲ་རེད་སོང་བསམ་ནས་དེ་ནས་ཁོ་མྱ་ངན་ཆེན་པོ་དེ་སྡུག་བསྔལ་ཆེན་པོ་ཞིག་རེད། མྱ་ངན་ཆེན་པོ་ཤི་ཁ། དེ་ནས་མནར་མེད་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སྲེག་གདུང་འགྱུར་བ་གདོན་མི་ཟ། དེ་མ་ཟད་པས་རེད་བ། ད་ཤི་སོང་ནས་དཔེར་ན་ཚེ་འདི་ལ་དགེ་བ་འདྲ་བོ་གང་ཡང་སྒྲུབ་མ་ཤེས་པ་བྱས། མི་དགེ་བ་རྐྱང་རྐྱང་བྱས་ནས་ཤི་སོང་ན་ཁོ་ག་རེ་ཡིན། ད་དམྱལ་བ་མནར་མེད་ཟེར་ས་དེ་བཤད་དགོས། མནར་མེད་ཟེར་ན་དམྱལ་བ་གི་ནང་ནས་སྡུག་ཤོས་དེ། སྡུག་བསྔལ་ཆེ་ཤོས་ཀྱི་ས་རེད། འོ་བཟོད་དེ་འདྲའི་གི་གནས་སུ་ཤིན་ཏུ་བཟོད་མ་ཐུབ་ཡག་གི་སྡུག་བསྔལ་ཆེན་པོ་ཡོད་རེད། འདི་བཟོད་དཀའ་བའི་གི་གནས་སུ། དུས་རིང་པོ་ལ་བདག་གི་ལུས་ལ་དམྱལ་བའི་གི་གནས་སུ་མིག་ལ་མེ་གིས་བསྲེགས་པར་གྱུར་ན། ད་དམྱལ་བའི་གནས་སུ་ཚ་དམྱལ་དུ་སོང་ན་རང་ཤི་སོང་ན་དེ་ནི་གཟུགས་པོ་ཡོངས་སུ་རྫོགས་པ་མེ་ཕུང་ཆེན་པོ་གཅིག་གྱུར་ནས། དེ་ནི་མེ་འབར་འགྲོ་བ་འོ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་བསྲེགས་གྱུར་ན་དེ་ནི་དེའི་དུས་སུ་ག་རེ་ཡོང་གི་ཟེར་ན་འགྱོད་པ་མི་བཟད་མེ་འབར། ད་དེ་ཤིན་ཏུ་འགྱོད་པ་གཞི་ནས་སྐྱེ་གི་ཡོད་རེད། དེ་ནི་ཚར་རེད། འགྱོད་པ་ཞིག་དུས་ཚོད་དེ་ཕྱིན་ཚར་བ་རེད། འོ་དེ་ནས་སྲེག་གདུང་འགྱུར་བ་གདོན་མི་ཟ། འགྱོད་པ་མི་བཟད་མེ་འབར་བས། སྲེག་གདུང་འགྱུར་བ་གདོན་མི་ཟ། ཐེ་ཚོམ་མེད་པ་ཡོང་གི་རེད། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟ་སྟེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིས་ཀྱང་དམྱལ་བ་དེར་ཁྲིད་ན། སྔར་གྱི་རྨོངས་པ་སྐྱེས་པ་བཞིན། བདག་ལ་འདི་སེམས་མེད་པར་ཟད། ཤིན་ཏུ་རྙེད་དཀའ་ཕན་པའི་ས་ཟེར་ནས་ཤིན་ཏུ་རྙེད་དཀའ་བ་ཡིན་པ། དལ་འབྱོར་18་ཀྱི་མི་ལུས་དེ་ཡིན་ན་ཡང་རྙེད་པ་རེད། དེ་ནས་ཕན་པའི་གི་ས་ཟེར་ན། ཕན་པ་སྒྲུབ་པ་ཡིན་ན་སྒྲུབ་པའི་གི་གོ་སྐབས་ཡོད་པའི་གི་ས། དཔེར་ན་ད་ལྟ་མི་ཡི་གི་ལུས་རྟེན་མི་ཡི་གི་ས་ཆ་འདྲ་བོ་དེ་འདྲ་ཅིག་བཤད། ས་ཆ་དེ་ཡང་དེ་ནས་ཅིག་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་དང་ཆོས་སྒྲུབ་པའི་གོ་སྐབས་མེད་པའི་ས་ཆ་ཅིག་བཤད་སོང་ན། དེ་ནས་ཡང་སྒྲུབ་ཐུབ་ཀྱི་མ་རེད། དེ་འདྲའི་མ་ཡིན་པ། ཕན་པའི་གི་ཕན་པ་སྒྲུབ་ས། སོ་སོ་གི་ཅིག་ཡག་པོ་སྒྲུབ་ན་སྒྲུབ་ཆོག་ས། ཆོས་སྒྲུབ་ན་སྒྲུབ་ཆོག་པའི་གི་ས། དེ་འདྲའི་ཅིག་ལ་ཇི་ཞིག་བལྟ་སྟེ་གནས་གྱུར་ཀྱང་ཟེར། ཇི་ཞིག་བལྟ་སྟེ་ཟེར། སྟབས་ཡག་ནས། སོ་སོ་ལུས་རྟེན་དེ་དེ་འདྲ་བོ་ལུས་རྟེན་བཟང་པོ་ཞིག་རྙེད་པར་གྱུར་ཀྱང་ཟེར། གོ་སྐབས་བཟང་པོ་ཞིག་རྙེད་པར་གྱུར་ནས། བདག་ཉིད་ཤེད་དང་ལྡན་བཞིན་དུ། དེ་འདྲའི་རྙེད་པ་མ་ཟད་རང་ཉིད་ཀྱིས་ཡང་དེ་ནས་ད་འདི་གོ་སྐབས་བཟང་པོ་ཡིན་པ་ཤེས་རེད་བ། འོ་ཆོས་སྒྲུབ་རྒྱུ་ཡོད་པ་ཤེས། ཤི་ན་དམྱལ་བ་ན་སྐྱེས་ན་སྡུག་བསྔལ་མྱོང་རྒྱུ་ཡོད་པ་ཤེས་བཞིན་དུ། བདག་ཉིད་ཤེས་པ་དང་ལྡན་བཞིན་དུ་ཟེར་ན་ཅིག་བློ་གྲོས་ཀྱི་ཡག་པོ་ཅིག་གི་བསམ་བློ་བཏང་ཤེས་མཁན་ཡིན་པ། འོ་དེ་འདྲའི་བློ་གྲོས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། ཡང་བསྐྱར་དེ་སོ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 འི་གི་ད་དམྱལ་བ་ནང་འགྲོ་དགོས་ཀྱི་ཡོད་པ་ཤེས་ཀྱི་ཡོད། ཚེ་འདི་རེད་བ། སྡུག་བསྔལ་སྡིག་པ་བྱས་ན་དམྱལ་བ་ནང་འགྲོ་དགོས་ཀྱི་ཡོད་པ། དགེ་བ་བྱས་ན་བདེ་བ་ལ་འགྲོ་དགོས་ཀྱི་ཡོད་པ་ཤེས་ཀྱི་ཡོད། ཡིན་ན་ཡང་ཤེས་ན་ཡང་དེ་ནས་དགེ་བ་མི་སྒྲུབ། སྡིག་པ་བསགས། འོ་བྱང་ཆུབ་སེམས་དཔའི་གི་བསླབ་པ་ལ་དེ་ནས་སྡོམ་པ་དེ་ཚོ་བླངས་བླངས་པ་རེད་དེ། དེ་ཡང་ཚུལ་བཞིན་དུ་མི་སྲུང་། དེ་ལས་སྡོམ་པ་དང་འགལ་བ་གི་ལས་ཀ་བྱེད། དེ་འདྲ་བྱས་པ་ཡིན་ན་ཟེར་གི། བདག་ཉིད་ཤེད་དང་ལྡན་བཞིན་དུ། དེ་ནས་ཕྱིར་ཡང་དམྱལ་བ། ལྡན་བཞིན་དུ་ཕྱིར་ཡང་བསྐྱར་དམྱལ་བ་གི་དེ་ལ་སོ་སོ་སོ་གི་ད་ཁྲིད་འགྲོ་གི་རེད། ཤེས་བཞིན་དུ་ཕྱིར་ཡང་དམྱལ་བ་དེར་ཁྲིད་ན། སོ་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 གི་དེ་ནས་ཁྲིད་འགྲོ་གི་ཡོད་ན། སྔར་གྱི་རྨོངས་པ་བྱས་པ་བཞིན། བདག་ལ་འདི་སེམས་མེད་པར་འགྱུར་ཟེར། ད་འདི་ག་རེ་རེད་ཟེར། དཔེར་ན་རེད་བ། ད་རང་དབང་རྩ་ནས་མེད་པའི་བཟོ་ལྟ་འདྲ་པོ་ཞིག་དཔེར་ན་སོ་སོ་གིས་ཤེས་ཤེས་ཀྱི་ཡོད་རེད། སྡིག་པ་བྱས་ན་དམྱལ་བ་ནང་འགྲོ་དགོས་པ་ཡོད་པ། སྡུག་བསྔལ་མྱོང་དགོས་ཀྱི་ཡོད་པ་ཤེས་པ་བྱས། དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚུལ་བཞིན་དུ་མ་བསྲུངས་ན་སྡིག་པ་ཆེན་པོ་ཡིན་པ་ཤེས་པ་བྱས། ཤེས་བཞིན་དུ་དེ་ནས་དེ་དམྱལ་བ་གི་ནང་འགྲོ་ཡག་གི་རྒྱུ་དེ་ཚོ་བསགས། དགེ་བ་མི་སྒྲུབ། དེ་འདྲ་བྱས་ན་དེ་ནི་སྔར་གྱི་རྨོངས་པ་བྱས་པ་བཞིན་དུ་རེད། སྔར་གྱི་རྨོངས་པ་ཟེར་ན་དཔེར་ན་ཁ་ཤས་ཀྱིས་སྔགས་རྒྱག་ཡ་ཡོད་ར། སྔགས་རྒྱག་མཐུ་རྒྱག་སྔགས་ཟེར་གཅིག་རྒྱག་ཡོང་ན། ཁོའི་དྲན་པ་གང་ཡང་མེད་པར་སོ་སོ་གི་འགྲོ་མ་སོང་ས་ལ་རང་བཞིན་མེད་པར་ཁྲིད་འགྲོ་གི་རེད། སྔགས་རྒྱབ་ནས་སྔགས་ཀྱི་ནུས་པ་ཡི་སྒོ་ནས་སོ་སོ་དེ་ནས། ད་སྔགས་སྔོན་མ་ཡིན་ན་ནུས་པ་ཆེན་པོ་དེ་འདྲ་ཁ་ཤས་ཀྱིས་ཁོ་ལ་ཕར་སྤྲད་དགོས་སམ། ས་ཆ་ལུང་པ་འདིར་མ་བཞག་ནས་ས་ཆ་ལུང་པ་གཞན་དག་ཅིག་ལ་ཕར་སྤེལ་དགོས་ན། དེ་ཁོ་ལ་སྔགས་བརྒྱབ་བཞག་དུས། སྔགས་བརྒྱབ་དུས་མི་དེ་ཁོ་དྲན་མེད་འདྲ་ཞིག་ཐོག་ནས་དེ་ཁོ་རང་བཞིན་མེད་པར་འགྲོ་བཞག་རེད། ལུང་པ་གཞན་དག་ཐག་རིང་པོ་ལ་དེ་འདྲ་ཞིག་འགྲོ་བཞག་རེད། ཁོ་རང་དབང་མེད་པར་ཁོ་རང་ཅིག་དེ་ནས་ས་ཆ་དེར་འགྲོ་གི་ཡོད་པ་ཧ་གོ་གི་ཡོད་རེད་དེ། ཁོ་དེ་འདྲའི་བྱས་ནས་འགྲོ་བཞག་རེད། ད་རང་དབང་མེད་པར། འོ་དེ་བཞིན་དེ་བཞིན་དུ་རེད། སྔར་གྱི་རྨོངས་པ་བྱས་པ་བཞིན། བདག་ལ་འདི་སེམས་མེད་པར། ད་འདི་རེད། དཔེར་ན་བདག་གིས་བསམ་བློ་རྩ་ནས་བཏང་མ་ཤེས་པ་ཅིག་རེད། སྔར་གྱི་རྨོངས་པ་བྱས་པ་བཞིན་དུ་དམྱལ་བ་ནང་འགྲོ་གི་ཡོད་པ། འགྲོ་དགོས་ཀྱི་ཡོད་པ་ཤེས་བཞིན་དུ་ད་རུང་དེའི་དམྱལ་བར་འགྲོ་བྱེད་ཀྱི་ལས་བསགས་བསྡད་པ་ཡིན་ན། དེ་ནི་སྔར་གྱི་རྨོངས་པ་བྱས་པ་བཞིན་དུ་བདག་ལ་འདི་སེམས་མེད་དུ་ཟད། ཀྱེ་རྨོངས་བདག་ཀྱང་མ་ཤེས་ཏེ། བདག་གིས་ཁོང་ལ་ཅི་བགྱིས་ཡོད་ཟེར། ད་འདི་ཀྱེ་རྨོངས་པ་རེད། ད་ངས་གི་ཅིག་སེམས་དེ་ནང་གཅིག་འདུག་འདུག་ཟེར་ཡ། རྨོངས་པ་བྱས་པའི་གི་དཔེར་ན་སྔགས་ཀྱི་ནུས་པ་གི་སྔགས་རྒྱག་འོང་ན། ད་ནི་སོ་སོ་གི་ཅིག་སེམས་དེ་ལ་སྔགས་ཀྱི་ནུས་པ་འདྲ་བོ་ཞིག་ཞུགས་ནས་ད་རང་དབང་མེད་པར་ས་ཆ་གཞན་དག་འགྲོ་དགོས་པ་ཡོང་གི་ཡོད་རེད་བ། འོ་དེ་ག་ནང་བཞིན་གི་ངས་གི་སེམས་དེ་ཅིག་གི་རྨོངས་དེ་ཡིན་པ་དེ་མ་ཤེས་པ་དེ། ཀྱེ་རྨོངས་བདག་ཀྱང་མ་ཤེས་ཏེ། ང་རང་ང་རང་གི་ཡང་ཧ་གོ་གི་མི་འདུག་ད་ང་རང་གི་ཡང་ཅིག་ཡག་པོ་ཅིག་དྲན་གི་འདུག་ཆོས་དགེ་བ་སྒྲུབ་བསམ་གི་འདུག་དེ་སྒྲུབ་གི་མི་འདུག་སྡིག་པ་བྱེད་བསམ་གི་མི་འདུག་དེ་སྡིག་པ་བྱེད་ཤོར་འགྲོ་གི་འདུག་ད་འདི་སྡིག་པ་བྱེད་བཅུག་མཁན་དང་དགེ་བ་སྒྲུབ་མི་བཅུག་མཁན་དེ་ག་རེ་ཡིན་པ་ཧ་གོ་གི་མི་འདུག་ངའི་གི་སེམས་ཀྱི་ནང་དེ་ཡོད་ཡོད་ས་རེད། དེ་འདྲ་བྱེད་དུས་ཀྱེ་རྨོངས་བདག་ཀྱང་མ་ཤེས་ཏེ། བདག་ཁོང་ལ་ཅི་བགྱིས་ཡོད། འོ་དེ་ཟེར་གི། དེ་བྱས་ཏེ། འདི་སོགས་ག་རེ་བཤད་གི་ཡོད་ཟེར་ན། སོ་སོ་གི་མི་ལུས་འདི་རྩ་ཆེན་པོ་ཡིན་པ་རེད་བ། མི་ལུས་རྩ་ཆེན་པོ་ཡིན་དུས་དེའི་དུས་ཚོད་དེ་ཡང་དེ་ནས་ཆུད་ཟོས་སུ་མ་གཏོང་པའི་གི་ལས་ཀ་ཡག་པོ་ཞིག་བྱེད་དགོས་ཀྱི་རེད། ལས་ཀ་རྩ་ཆེན་པོ་ཅིག་མི་ལུས་རྩ་ཆེན་པོ་ཡིན་བཞིན་དུ། མི་ལུས་དེ་གི་ལས་ཀ་ཆེན་པོ་ཞིག་སྒྲུབ་ཐུབ་བཞིན་དུ། དེ་མི་ལུས་དེ་ཆུད་ཟོས་བཏང་བཞག་ན་ཕངས་པོ་རེད། འོ་དེ་བཤད་གི་རེད། དེ་དེ་རང་རེད། དཔེར་ན་ཅ་ལག་ཡག་པོ་མོ་ཊ་ཡག་པོ་གོང་ཆེན་པོ་དེ་འདྲ་ཅིག་ཡོད་ན། དེ་གི་བེད་སྤྱོད་ཡག་པོ་ཅིག་གཏོང་མ་ཤེས་པ་བྱས། ཨ་ནི་གང་བྱུང་མང་བྱུང་གཏོང་དུས་ས་མགོ་རྡོ་མགོ་རྒྱག་དང་། ཁོ་དེ་ནི་གོ་མ་ཆོད་པ་བྱས། ཕན་ཐོགས་རྩ་ནས་མེད་པ་བྱུང་གི་ཡོད་རེད། དེ་ག་ནང་བཞིན་ད་ལྟ་སོ་སོ་གི་ལུས་དེ་ བེད་སྤྱོད་ཡག་པོ་ཅིག་བཏང་ཤེས་ན་ལས་ཀ་ག་རེ་ཡིན་ན་ཡང་བྱེད་རྒྱུ་ཡོད་པ་ཅིག་ལས་ཀ་ཆེན་པོ་བྱེད་ཐུབ་ཡག་གི་ཆ་རྐྱེན་འདྲ་བོ་ཚང་མ་ཚང་བསྡད་པ་ཅིག་རེད་ཟེར། དེ་འདྲ་ཡིན་གྱི་འདུག་སོ་སོ་གི་ལུས་པོ་དེ་བེད་སྤྱོད་ཡག་པོ་མ་བཏང་དེ་འདྲ་བྱས་བསྡད་པ་ཡིན་ན་དེ་ནི་སོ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 ་གི་ཐུར་འགྲོ་ཡག་གི་རེད་བ། མར་ཐུར་འགྲོ་ཡག་གི་ཁྲིད་དུ་འདུག་སོ་སོ་སོ་ཁྲིད་འགྲོ་གི་རེད་མ་གཏོགས་གཞན་སུ་གང་གིས་ཁྲིད་མཁན་ཡོད་མ་རེད། དེ་ཡིན་དུས་བདག་ཕུང་སྐྱེ་གི་ཡོད། འོ་དེ་འདྲའི་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་ནས་གཙོ་བོ་བྱང་ཆུབ་སྐབས་ཐོག་འདི་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་གི་བསླབ་བྱ་སྲུང་བའི་གི་ཆེད་དུ་སོ་སོ་གི་ལུས་དེ་ལུས་ངག་ཡིད་གསུམ། ད་ལུས་ངག་ཡིད་གསུམ་ག་རེ་ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་བསླབ་བྱ་སྲུང་བའི་གི་ཆེད་དུ་ཨ་ནི་ཐབས་ཤེས་གཏང་དགོས་ཀྱི་འདུག་བསམ། བེད་སྤྱོད་གཏང་དགོས་ཀྱི་འདུག་བསམ། བེད་སྤྱོད་ཡག་པོ་ཅིག་ལ། དགེ་བ་སྒྲུབ་ཡག་གི་བེད་སྤྱོད་ཅིག་ལ། ད་ད་ལྟ་ང་ཚོ་སྐབས་ཐོག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སྤྱོད་འཇུག་འདྲ་བོ་ཅིག་གཞུང་ཐོས་བསམ་བྱས་པས་དེ་ལྷག་པ་ཅིག་ཡོད་མ་རེད་ད། དེ་བྱེད་དུས་དེ་ལས་ལུས་ངག་ཡིད་གསུམ་བསམ་པ་བསྒྲིམས་ནས་སྤྱོད་འཇུག་ལ་སློབ་སྦྱོང་བྱས་ནས་དེ་དང་པོ་ཤེས་པ་བྱས། དེ་ནས་ཤེས་སོང་ན་དེའི་དོན་དག་དེ་ཉམས་ལེན་བྱེད། འོ་ཕན་ཐོགས་ཡོད་པ་བྱེད་དགོས་ཀྱི་འདུག་བསམ་བསམ་དེ་འདྲའི་དྲན་དགོས་ཀྱི་རེད། དེ་རེད། ད་གསུམ་པ་དེ་རེད། གསུམ་པ་སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ་ཟེར། ད་འདི་འདྲའི་སོ་སོ་གི་བསམ་བློ་བཏང་ནས་ར། བྱང་ཆུབ་སེམས་དཔའི་བསླབ་བྱ་དེ་རྩ་ཆེན་པོ་ཡིན་པ་ཤེས། སོ་སོ་ལུས་རྟེན་དེ་ཡང་དལ་འབྱོར་བཅོ་བརྒྱད་ཀྱི་མི་ལུས་དེ་རྩ་ཆེན་པོ་ཡིན་པ་ཤེས་ན་ཡང་། ད་རང་དབང་མེད་པའི་གི་སྒོ་ནས་ཉོན་མོངས་པའི་གི་གཞན་དབང་དུ་གྱུར་ནས་དེ་ནི་བསླབ་བྱ་སྲུང་མ་ཐུབ་པ་དགེ་བ་སྒྲུབ་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་བ། ད་ད་ལྟ་འདི་རེད། ཀྱེ་མ་བདག་ཀྱང་མི་ཤེས་ཀྱི། བདག་ཁོ་ན་ཅི་ཞིག་ཡོད་ཟེར་ཞིག་རང་གིས་བཟང་པོ་ཅིག་ཡག་པོ་ཅིག་བྱེད་བསམ་ན་ཡང་ཅིག་གཞན་གྱི་དབང་ཤུགས་འདྲ་ཅིག་བཏང་ནས་བྱེད་མ་ཐུབ་ཡ་ཅིག་ཡོང་གི་འདུག་དེ་ག་རེ་རེད་ཟེར་ན་ད་དེ་ཉོན་མོངས་པ་ཟེར་གྱི་རེད། ཉོན་མོངས་པ། དཔེར་ན། ང་རང་ག་རེ་རེད་ཟེར་ན་སེམས་ཀྱི་དབང་ཤུགས་བཏང་འགྲོ་གི་རེད། རང་དབང་མེད་པར་སེམས་ག་དྲན་དེ་ན་ཁྲིད་འགྲོ་གི་རེད། སེམས་དེ་ཉོན་མོངས་པའི་དབང་ཤུགས་བཏང་འགྲོ་གི་རེད། ཉོན་མོངས་པའི་གི་ཁོ་དབང་ཤུགས་བཏང་ནས་སེམས་དེ་སྐྱིད་པོ་མི་ཡོང་ཡ། སེམས་ཀྱི་དགེ་བ་སྒྲུབ་མི་ཐུབ་ཡ། ང་རྒྱལ་ཁོང་ཁྲོ་ཟེར་གྱི་དེ་ཚོ་གིས་དེ་ནས་གཞན་དབང་དུ་གྱུར་ནས་རང་དབང་མེད་པ་བཟོ་འགྲོ་གི་རེད། འོ་དེ་འདྲ་བྱེད་དུས་ད་ག་རེ་རེད་ཟེར་ན། ད་ཉོན་མོངས་པ་ཟེར་གྱི་དེ་ག་བ་འདུག་ལྟ་དགོས་ཀྱི་རེད། སོ་སོ་གི་སེམས་ལ་གཞན་དབང་གི་དབང་ཤུགས་བཏང་བསྡད་མཁན་དེ་སུ་རེད་འདུག་དེ་ག་བ་འདུག་འོ། དེ་བྱེད་དུས། སེམས་དེ་ཉོན་མོངས་པ་དབང་ཤུགས་བཏང་མ་ཐུབ་པ་བྱས་ནས་ཉོན་མོངས་པ་དེ་སེམས་ཀྱི་ཚུར་དབང་ཤུགས་བཏང་ཐུབ་ད། སོ་སོས་ཀྱི་དེ་སྔ་ཡན་ཆོད་སེམས་ཀྱི་དབང་ཤུགས་བཏང་སོང་བ་རེད་དེ། ད་ལྟ་གི་ཡང་སེམས་དེ་སོ་སོས་ཀྱི་ཚུར་དབང་ཤུགས་བཏང་ཐུབ་ད་རེད་བ། དེ་འདྲའི་བཏང་ཐུབ་ན། སེམས་ཀྱི་སྟངས་འཛིན་དེ་སོ་སོ་གིས་བྱེད་ཐུབ་ན། ཨ་ནི་སེམས་ཀྱི་ཉོན་མོངས་པ་དེ་ཚོ་སྐྱེ་མི་བཅུག་པ། སེམས་ཀྱི་སྡུག་ཅག་དེ་ཚོ་བྱེད་མི་བཅུག་པ། འོ་དེ་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་ད་དང་པོ་དེ་རེད། སྤང་བྱ་ཉོན་མོངས་ལ་བསམས་ནས་ཀྱི་བག་ཡོད་བྱ་བ་ཟེར་གྱི་དེ་དང་པོ་ཉོན་མོངས་པའི་གི་ཉེས་དམིགས་ལ་བསམ་བློ་བཏང་དགོས་རེད་ཟེར། ཞེ་སྡང་སྲེད་སོགས་དགྲ་རྣམས་ནི། ཀ་ལན་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་གྱིས། ད་རང་གི་སེམས་ལ་ཅི་ཞིག་ཡོད་ཟེར། སེམས་ཀྱི་དབང་ཤུགས་བཏང་བསྡད་མཁན་དེ་རེད་བ། ང་ཡི་སེམས་ཀྱི་དབང་ཤུགས་བཏང་བསྡད་མཁན་དེ་ཉོན་མོངས་པ་དེ་ཚོ་རེད་ཟེར་གི་རེད་བ། ཉོན་མོངས་པ་ག་རེ་ཟེར་ན་ཞེ་སྡང་སྲེད་སོགས་ཟེར་ན་ད་ཞེ་སྡང་དང་སྲེད་པ་ཟེར་ན་དེ་ནི་ཆགས་པ་ལ་སོགས་པ་དེ་ནི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ལྟ་བ་ཟེར་ན་ད་ཉོན་མོངས་པ་མང་པོ་ཡོད་རེད། འོ་དེ་ཚོ་དགྲ་དེ་ཚོ་དེ་རེད་ཟེར། དེ་ཚོ་གི་ང་ལ་ཚུར་དབང་ཤུགས་བཏང་ནས་དབང་ཤུགས་བཏང་སྟངས་འདྲ་བོ་དེ་ཁོ་ཚོ་ག་འདྲ་བྱེད་ཀྱི་འདུག་ཟེར་ན་ཁོ་ཚོ་ལ་རྐང་ལག་ལ་སོགས་པ་མི་འདུག་ཟེར། ཉོན་མོངས་པ་ཟེར་གྱི་དེ་ལ་མི་ནང་བཞིན་གྱི་གཅིག་ལག་པ་དང་རྐང་པ་དང་མགོ་ཟེར་གྱི་འདྲ་བོ་དེ་འདྲའི་ཡང་ཡོད་མ་རེད་ཟེར་ལྟ་བ་ཡིན། དཔེར་ན་མི་འདྲ་བོ་གཅིག་གིས་གཅིག་གཅིག་ལ་དབང་ཤུགས་བཏང་པ་ཡིན་ན་མི་གཞན་དག་ཅིག་དངོས་སུ་མཐོང་རྒྱུ་མི་གཅིག་གིས་གཅིག་ལ་དབང་ཤུགས་བཏང་གི་ཡོད་རེད། ད་ང་རང་ཉོན་མོངས་པའི་གི་དབང་ཤུགས་བཏང་བ་ཡིན་དུས་དབང་ཤུགས་བཏང་མཁན་ཉོན་མོངས་པ་དེ་མི་ནང་བཞིན་གྱི་གཅིག་མགོ་དང་རྐང་པ་ཡོད་མཁན་ཅིག་རེད་པས་ཟེར་ན་དེ་འདྲ་ཡང་མ་རེད་ཟེར། རྐང་ལག་ལ་སོགས་ཡོད་མིན་ལ་ཟེར། དཔའ་མཛངས་མིན་ཡང་ཟེར་ན་ཡང་ཉོན་མོངས་པ་ཟེར་གྱི་དེ་དཔའ་བོ་ཟེར་ན་དཔེ་བློ་ཁོག་ཆེན་པོ། དེ་འདྲའི་ཅི་ཡང་མ་རེད། མཛངས་མ་ཟེར་ན་ཡང་མི་སྤྱང་པོ། མི་གྲུང་པོ། ཐབས་ཤེས་རྒོད་པོ། འོ་དེ་འདྲའི་ཅི་ཡང་མ་རེད། དེ་འདྲའི་འདྲ་བོ་ཅི་ཡང་མ་རེད། དཔའ་མཛངས་མིན་ཡང་། ཇི་ཞིག་ལྟར་ཟེར་ན། ཡིན་ན་ཡང་། གང་ལྟར་ཡང་དེ་དག་གིས་བདག་བྲན་བཞིན་དུ་བྱེད་ཀྱི་འདུག་ཟེར་ཏེ། ཉོན་མོངས་པ་དེ་དག་གིས་བདག་ལ་གཡོག་པོ་བསྐོལ་གྱི་འདུག་ཟེར། བྲན་ཟེར་ན་གཡོག་པོ། ད་ཉོན་མོངས་པ་དེ་དཔོན་པོ་འདྲ་བོ་རྒྱལ་པོ་ནང་བཞིན་བྱེད། ང་རང་གཡོག་པོ་ནང་བཞིན་བྱེད་རེད་བ། ག་རེ་ཟེར་ན་ཉོན་མོངས་པའི་གི་དབང་དུ་འགྲོ་བཞག་གི་ཡོད་རེད་ང་ཚོས། འདོད་ཆགས་དྲག་པོ་སྐྱེས་སོང་ན་འདོད་ཆགས་ཀྱི་དབང་དུ་འགྲོ་ནས་ལས་ཀ་ལས་བཅུག་གི་ཡོད། ཞེ་སྡང་དྲག་པོ་སྐྱེས་སོང་ན་ཞེ་སྡང་གི་དབང་ཞིག་བཏང་ནས་ཨ་ནི་ལུས་ངག་དེ་གི་ལས་ཀ་ལས་བཅུག་པ། ཞེ་སྡང་དྲག་པོ་ཅིག་ལངས་སོང་ན་དེ་མི་ལབ་མ་སོང་ན་ཁ་གི་ཚིག་ངན་ལབ་ཡ། ལག་པའི་གི་ཅིག་ ཐོག་ལ་དབྱུག་པ་ལ་སོགས་པ་གཞུ་ཡ་དེ་ཚོ་ཚང་མ་ཞེ་སྡང་གི་དབང་ཤུགས་བཏང་སོང་། ཞེ་སྡང་གི་དབང་ཤུགས་བཏང་ནས་དེ་ནི་ཁོ་ལས་ཀ་ལས་བཅུག་གི་རེད། དེ་འདྲ་བྱེད་བཅུག་གི་རེད། དེ་ཟེར་བ་ད། དེ་དག་གིས་བདག་བྲན་བཞིན་དུ་བྱེད་ཀྱི་འདུག་ཟེར། དཔེར་ན། རྒྱལ་པོ་ཞིག་གི་ཡིན་ན་ད་དཔོན་པོ་ཆེན་པོ་འདྲ་བོ་ཡིན་ན་དེ་གི་གཡོག་པོ་དེ་ཚོ་ལ་བཀའ་བཏང་ནས་ག་རེ་བྱེད་ཟེར་ན་ད་གཡོག་པོ་དེ་གི་ལས་ཀ་ལས་དགོས་ཀྱི་རེད་བ། དེ་ག་ནང་བཞིན་ང་ཚོས་གི་ད་སོ་སོ་གི་སྒེར་གི་དབང་ཤུགས་བཏང་མཁན་དེ་ཉོན་མོངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སོ་སོ་ལ་དབང་ཤུགས་བཏང་ནས་སོ་སོ་གི་ལས་ཀ་བྱེད་སྙིང་མ་འདོད་ན་ཡང་དེའི་ཐོག་ལ་འགྲོ་ཤོར་འགྲོ་གི་རེད། འོ་དེ། དེ་དག་གིས་བདག་བྲན་བཞིན་དུ་བྱེད་ཟེར། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བཟོད་པ་ནི། གནོད་མི་བཟོད་པས་སྨད་པའི་གནས། ད་འདི་འདྲ་བའི་གི་རང་ལ་དབང་ཤུགས་བཏང་མཁན་གྱི་ཉོན་མོངས་པ་དེ་དག་རང་གི་སེམས་ལ་གནས་བཞིན་དུ། དགའ་མགུར་ཟེར་ནས་ད་དུང་དགའ་དགའ་མགུ་མགུ་བྱས་ནས་རང་ཉོན་མོངས་པ་དེ་ཚོ་སོ་སོ་གི་གནོད་པ་བྱེད་མཁན་ཡིན་པ། ཁོ་དབང་ཤུགས་བཏང་མཁན་ཡིན་པ། དེ་འདྲའི་ཧ་མ་གོ་བ་བྱས་ནས། དེ་འདྲའི་སེམས་ནི་ད་རུང་གནས་བཞིན་དུ། བདག་ལ་གནོད་བྱེད། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། རང་ལ་གནོད་པ་བྱེད་མཁན་དེ་ལ་རེད་བ། དུས་རྟག་ཏུ་གནོད་པ་བྱེད་མཁན་གྱི་ཉོན་མོངས་པ་དེ་ལ། ཁྲོ་ཟེར་ན་དེ་ལ་གཉེན་པོ་བསྟེན། འོ། དེ་ལའང་མི་ཁྲོ་བཟོད་པ་བྱས་ནས་ད་གང་ཡང་མ། གཉེན་པོ་རྣམས་མི་བསྟེན་བསྡད་བསྡད་པ་ཡིན་ན་གནོད་མི་བཟོད་པས་སྨད་པའི་གནས། ད་འདི་བཟོད་པ་སྒོམ་ས་གི་གནས་མ་ཡིན་པ་ལ་བཟོད་པ་སྒོམ་པ་རེད། གནོད་མི་བཟོད་པས་སྨད་པའི་གནས། བཟོད་པ་སྒོམ་དགོས་ས་ག་རེ་རེད་ཟེར་ན། དཔེར་ན་མི་འདྲ་བ་ཅིག་ཡིན་ན་སོ་སོ་གི་མི་དེ་ཚོ་གི་ཅིག་ལབ་སོང་ན་དེ་ལ་བཟོད་པ་སྒོམ་དགོས། ཉོན་མོངས་པ་སོ་སོ་གི་རྒྱུད་ལ་ཉོན་མོངས་པ་དེ་ལ་བཟོད་པ་སྒོམ་ནས་དེ་ལ་ཉོན་མོངས་པ་ལ་འགུལ་སྐྱོད་འདྲ་བོ་རྩ་ནས་མ་བྱས་ནས་གཉེན་པོ་འདྲ་བོ་རྩ་ནས་མ་བསྟེན་ནས་བསྡད་བསྡད་པ་ཡིན་ན་དེ་བཟོད་པ་སྒོམ་ས་གནས་མ་ཡིན་པ་ལ་བཟོད་པ་སྒོམ་པ་ཞིག་རེད་ཟེར། གནོད་མི་བཟོད་པས་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ད་དེ་ལ་བཟོད་པ་སྒོམ་རྒྱུ་མེད་པ། ཁོ་ལ་རེད་བ། ཉོན་མོངས་པ་ལ་གཉེན་པོ་སྤྲད་དགོས་པ། རྒྱུ་མཚན་ག་རེ་རེད་ཟེར་ན་ད་དེ་ཁོ་ང་ལ་གནོད་པ་བྱེད་མཁན་གྱི་ཆེ་ཤོས་ཀྱི་དེ་རེད་ཟེར། དགྲ་བོ་ནང་ནས་ཆེ་ཤོས་འདྲ་བོ་དེ། སོ་སོ་གི་དེ་ཚེ་རབས་གཏན་ནས་དེ་ལས་ཆེ་བ་གི་དགྲ་བོ་ཅིག་ཡོད་བྱུང་མྱོང་མ་རེད། རང་གི་རྒྱུད་དགྲ་བོ་དེ་ཕྱི་ཡི་དེ་ཡོད་པ་མ་ཡིན་པར་ནང་གི་རང་གི་འདོད་ཆགས་ཞེ་སྡང་གཏི་མུག་ཟེར་གྱི་དེ་ཚོ་དེ་དགྲ་ཆེ་ཤོས་དེ་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཉོན་མོངས་པ་དེ་ཚོ་གིས་རང་ལ་གནོད་པ་ཆེ་ཤོས་དེ་བྱེད་ཀྱི་འདུག་ཟེར། གནོད་པ་ག་རེ་བྱེད་ཀྱི་འདུག་ཟེར་ན་ཁོ་དམྱལ་བ་ནང་ལ་འཕེན་ཐུབ་མཁན་ཅིག་རེད་འདུག་ཟེར་གྱི། ཕྱི་རོལ་གྱི་དགྲ་བོ་སུ་མི་དགོས་སུ་ཆེན་པོ་ཡིན་ན་ཡང་དམྱལ་བ་ནང་ལ་འཕེན་ཐུབ་མཁན་ཅིག་སུ་གཅིག་ཡོད་མ་རེད། ད་ཆེ་ཤོས་བྱས་ན་བསད་ཀྱི་རེད། ཚེ་འདི་གི་བསད་པ་ཙམ་གྱིས་རེད་མ་གཏོགས་པའི་གི་དེ་ལས་ལྷག་པ་ཅིག་དགྲ་གི་གནོད་པ་བྱེད་ཡོང་བ་ཅིག་གང་ཡང་ཡོད་མ་རེད། འོ་དེ་འདྲ་བྱས་དུས་ཉོན་མོངས་པ་ཟེར་རྒྱུ་དེ་དེ་ལས་ལྷག་གི་གནོད་པ་བྱེད་ཀྱི་རེད། དཔེར་ན་གལ་ཏེ་ལྷ་དང་ལྷ་མིན་ཀྱང་། ལྷ་དང་ལྷ་མ་ཡིན་དང་། དེ་ནས་མི་དང་དེ་ནས་འདྲེ་དང་སྲིན་པོ་གང་ཡོད་པ་ཐམས་ཅད་བདག་ལ་དགྲར་ལངས་ཀྱང་། ད་འཛམ་བུ་གླིང་གི་མི་ཡོད་ཚད་ཚང་མ་གི་ང་ལ་དགྲ་བོ་དགྲ་དགྲ་བྱས་པ་རེད། དེ་ཆུང་ཆུང་རེད། ད་རུང་ད་ཅིག་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་དགྲ་ལངས་པ་ཡིན་ན་ཡང་རྟག་པ་མཐའ་བཟུང་བྱེད་ཀྱི་མི་ཚང་མ་ང་ལ་དགྲ་ལངས་མཁན་ཅིག་དེ་འདྲ་ཅིག་ཡོང་སྲིད་ཀྱི་མ་རེད། རྟག་པ་མཐའ་བཟུང་གང་ཞིག་ཚང་མ་གི་དགྲ་ལངས་ནས་ང་ལ་གནོད་པ་བྱས་པ་ཡིན་ན་ཡང་དེ་དག་གིས་མནར་མེད་པའི་གི་མེ་ཡི་ནང་དུ་ཁྲིད་ཅིང་འཇུག་མི་ནུས། དམྱལ་བ་མནར་མེད་ཀྱི་མེ་ཡི་ནང་དུ་ཁྲིད་ཐུབ་ཀྱི་མ་རེད། ཁོ་ཤི་འགྲོ་གི་རེད། ཚེ་འདིར་བསད་ཡོང་འགྲོ་གི་རེད། བསད་ཚར་ཚར་ཚར་དེའི་ལག་གྱེན་འོང་ཡ་ཅིག་གང་ཡོད་མ་རེད། འོ་མེ་ནང་ཁྲིད་ཅིང་འཇུག་མི་ནུས། ད་ཉོན་མོངས་པ་ཟེར་རྒྱུ་དེ་དེ་ལས་ཀྱི་དགྲ་བ་དགྲ་ཆེ་བ་ཡིན་པ། རང་ལ་གནོད་པ་བྱེད་མཁན་ཆེ་བ་ཡིན་པ་དེ་ག་རེ་རེད་ཟེར་ན། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་འཕྲད་ན་རི་རབ་བཞིན། ཐལ་བ་ཡང་ནི་མི་ལུས་པས། དེ་དག་སྐད་ཅིག་གཅིག་ལ་འདོར་ཟེར། ཉོན་མོངས་པ་ཟེར་གྱི་དགྲ་བོ་དེ་སྟོབས་ཆེན་པོ་ཡིན་པ་དེ། རང་གི་རྒྱུད་ཀྱི་འདོད་ཆགས་ལ་སོགས་པ་ཉོན་མོངས་པ་དེ་དག་སྟོབས་ཆེན་དགྲ་བོ་འདི་ནི། གང་དང་འཕྲད་ན་རི་རབ་ཀྱང་ཟེར་ཏེ། ག་རེ་ཟེར་ན་ཉོན་མོངས་པ་དེ་གིས་དམྱལ་བ་ནང་འཕེན་གྱི་རེད་བ། དམྱལ་བ་ནང་འཕེན་ཚར་དམྱལ་བའི་གི་གནས་སུ་ཚ་དམྱལ་ཟེར་གྱི་དེ་སོགས་ཀྱི་མེ་གི་ནུས་པ་དེ་ག་འདྲ་ཞིག་ཡོད་ཟེར་ན། རི་རབ་ཀྱང་ཐལ་བ་ཡང་ནི་མི་ལུས་པ། དཔེར་ན་རིའི་རྒྱལ་པོ་རི་རབ་ཟེར་གྱི་དེ་ཡོད་རེད་བ། དེ་འདྲའི་ཅིག་གི་དམྱལ་བ་ནང་སུ་ལྷུང་སོང་ན་ཡང་ལམ་སང་ཐལ་བ་ཆགས་འགྲོ་གི་རེད། རི་རབ་ཡིན་ན་ཡང་ལམ་སང་ཐལ་བ་ཆགས་ཚིག་འགྲོ་གི་རེད། འོ་གང་དང་འཕྲད་ན་རི་རབ་ཀྱང་ཐལ་བ་ཡང་ནི་མི་ལུས་པ། ཐལ་བ་ཡང་མི་ལུས་པ། དེ་ནས་ཚིག་འགྲོ་གི། དེ་འདྲའི་གི་ས་ཆ་གཅིག་ལ་དེ་དག་སྐད་ཅིག་གཅིག་ལ་འདོར། དེ་འདྲའི་གི་ས་ཆ་གཅིག་ལ་དེ་ནས་དུས་ཐུང་ཐུང་གཅིག་གི་སྒང་ནས་བདག་འདོར་བའམ་དེ་ཡི་ནང་དུ་གཡུག་རེད། ཉོན་མོངས་པ་དེ་དག་དེ་དག་སྐད་ཅིག་གཅིག་ལ་འདོར། འོ་དེ་འདྲའི་གི་ད་ཉོན་མོངས་པ་ཟེར་གྱི་དེ་སྟོབས་ཆེན་པོ་དེ་འདྲ་ཅིག་རེད། རིའི་རྒྱལ་པོ་རི་རབ་ཡིན་ན་ཡང་སྐད་ཅིག་གཅིག་གིས་ཐལ་བ་བཟོ་ཐུབ་མཁན་གྱི་ས་ཆ་དེ་འདྲའི་གི་མེ་སྟོབས་ཆེན་པོ་དེ་འདྲ་ཅིག་གི་ནང་དུ་ད་ང་རང་གཡུག་ལོ་གཡུག་བཞག་གི་ཉོན་མོངས་པ་ཟེར་གྱི་དེ་ཚོ་དེ་དག་སྐད་ཅིག་གཅིག་ལ་འདོར་ཞེས། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་དང་། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། ད་ ཉོན་མོངས་པ་དེ་དགྲ་བོ་གཞན་ལས་ནུས་པ་ཆེ་བ་ཡིན་པ་ད་ལྟ་བཤད་རྒྱུ་དེ་རེད། དགྲ་བོ་གཞན་དག་ག་རེ་མི་དགོས་ག་སྟོབས་ཆེན་པོ་ཡིན་ན་ཡང་ཁོ་བསད་པ་ཙམ་ཞིག་མི་གཞན་གང་ཡང་བྱེད་ཐུབ་ཀྱི་མ་རེད། དེ་ནས་ཉོན་མོངས་པའི་དགྲ་ཟེར་རྒྱུ་དེ་གི་དམྱལ་བའི་གི་རྣམ་སྨིན་གྱི་ནང་དུ་རི་རབ་ཡིན་ན་ཡང་ཐལ་བ་བཟོ་ཐུབ་མཁན་གྱི་ས་ཆ་ལ་འཕེན་འགྲོ་གི་རེད་ཟེར་གྱི་རེད། དེ་བཞིན་དུ་བདག་གི་ཉོན་མོངས་དགྲ་བོ་གང་། ཡུན་རིང་པོ་དབང་དུ་བྱས་པ་ཡིན་ན་ཡང་དགྲ་གི་ནང་ནས་དུས་རིང་ཤོས་དེ་རང་གི་རྒྱུད་ལ་ཡོད་པའི་གི་འདོད་ཆགས་ལ་སོགས་དང་ཉོན་མོངས་དེ་ཚོ་རེད་ཟེར། རང་ལ་གནོད་པ་བྱེད་མཁན་གྱི་ཡུན་རིང་ཤོས་དགྲ་བོ། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་དང་། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན། ད་ང་གི་རྒྱུད་ལ་ཡོད་པའི་འདོད་ཆགས་ཁོང་ཁྲོ་དེ་ཚོ་ག་དུས་ཡོད་ཟེར་ན། ད་ཐོག་མ་མེད་པའི་དུས་ནས་ཡོད་རེད། ཐོག་མ་མེད་པའི་དུས་ནས། ད་ང་རང་ག་དུས་སྐྱེས་རེད། དང་པོ་ག་དུས་སྐྱེས་རེད་ཟེར་ན་ཤེས་མ་ཐུབ་ཡོད་ཀྱང་ང་གི་ཡ་མཐའ་ཡོད་མ་རེད། ད་ལོ་ཁྲི་འབུམ་བྱེ་བ་ས་ཡ་དེ་འདྲ་འགྲོ་ཚར་རེད་དེ། དེའི་དུས་ཚོད་ནས་ད་ཉོན་མོངས་པ་དེ་གི་རང་སེམས་རྒྱུད་ནས་མཉམ་དུ་སླེབས་ནས་གནོད་པ་བྱེད་བསྡད་པ་རེད། ཨོ་དེ་འདྲ་བྱས་པས་དུས་རིང་པོ་ཐོག་མཐའ་མེད་པ་དང་། ཐོག་མ་ཟེར་རྒྱུ་དེ་ག་རེ་བཟུང་ཐུབ་ཀྱི་མ་རེད། མ་མཐའ་ཡང་ད་ག་དུས་སུ་ཁྱོད་རང་ཉོན་མོངས་པ་མེད་རེད་ཟེར་ན། ད་གཉེན་པོ་བསྟེན་ནས། ལམ་གྱི་གཉེན་པོ་བསྟེན་ནས་སྤོང་འདྲ་ཐུབ་ན་མ་གཏོགས་རང་ག་འདི་འདྲ་བསྡད་དེ་ན་ཉོན་མོངས་པ་མེད་པ་ཟེར་གྱི་ཆགས་ཡ་ཁོ་རང་ཡོད་མ་རེད། མ་མཐའ་ད་ད་རུང་ཡང་སྐྱེ་བ་མང་པོ་སྐྱེ་བ་མང་པོ་སྐྱེ་བ་མང་པོ་ལེན་ནས་རྫོགས་ཡ་ཟེར་ཡོད་མ་རེད། ཡ་མཐའ་ཐོགས་པ་མེད་པ་རེད་ལ། ཕྱི་མ་མཐའ་ཡང་ཐོགས་པ་མེད་པ་རེད། ཡ་མཐའ་མ་མཐའ་དུས་རིང་ཐོག་མཐའ་མེད་པ་དང་། དེ་འདྲའི་གི་ཡ་མཐའ་ཐོགས་མེད་དང་མ་མཐའ་ཐོགས་པ་མེད་པ་གི་དུས་ཚོད་རིང་པོ་ཅིག་ལ་གནོད་པ་བྱེད་མཁན་གྱི་དགྲ་གཞན་དག་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ། དེ་འདྲ་བོ་དགྲ་བོ་ཞིག་སུ་གཅིག་ཡོད་མ་རེད། ཕྱི་རོལ་གྱི་དགྲ་བོ་ཡིན། ད་དགྲ་ཡིན་ཕྱིན་ན་ད་ཅིག་མི་ཚེ་གཅིག་གི་དགྲ་ཟེར་གྱི་འདྲ་བོ་ཞིག་རེད་བ། ང་རང་སྐྱེས་ནས་མ་ཤི་བར་དགྲ་བོ་ཞིག་ཡོད་ན་ད་དེ་ཕྱི་རོལ་གྱི་མི་མི་དགའ་མཁན་དེ་འདྲ་ཞིག་ཡོད་ན་ད་ད་ཡུན་རིང་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཅིག་ཡང་ད་ཡོད་ཁག་པོ་རེད། ཨོ། ད་དེ་བྱས་ན་མི་ཚེ་གཅིག་ཙམ་ཅིག་རེད། དུས་རིང་པོ་གང་ཡང་མ་རེད། ཉོན་མོངས་པའི་དགྲ་བོ་ཟེར་རྒྱུ་དེ་ད་མི་ཚེ་གཅིག་ཙམ་མ། མི་ཚེ་ས་ཡ་དུང་ཕྱུར་མང་པོ་གི་ཡ་མཐའ་ཐོགས་མེད་ཀྱི་དུས་ནས་རང་གནོད་པ་བྱེད་དེ་རེད། མ་ད་རུང་ཡང་ཐ་མ་མེད་པའི་འཁོར་བ་གི་མ་མཐའ་ལ་ཐོགས་པ་མེད་པའི་བར་དུ་ཡང་གནོད་པ་བྱེད་དེ་རེད། འོ་དེ་འདྲ་བྱེད་དུས་ད་ཡུན་རིང་པོ་གི་ཡུན་རིང་ཐུང་དབང་དུ་བྱས་པ་ཡིན་ན་ཡང་ཉོན་མོངས་པ་དེ་གིས་རང་གནོད་པ་བྱེད་མཁན་དུས་ཡུན་རིང་པོ་ཞེ་དྲག་གི་གནོད་པ་བྱེད་པ་རེད། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན། མཐུན་པའི་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་བྱས་ན། ཆེ་ཞིང་སྡུག་བསྔལ་གནོད་པ་བྱེད། ད་ཡང་དེ་ཟེར་གི། དཔེར་ན་ཕྱི་རོལ་གྱི་དགྲ་བོ་འདྲ་བོ་ཞིག་ཡིན་ན། མི་རེ་བ་རང་མི་དགའ་ས་གི་ད་དགྲ་བོ་སུ་འདྲ་ཞིག་ཡིན་ན། རྐུན་མ་ཇག་པ་ཡིན་ན་སུ་ཡིན་ན་ཡང་། ཁོ་ལ་ཕར་སྐྱབས་འདྲ་བོ་ཞུས་ནས། ཁོ་ལ་ཕར་རྒྱུ་སྤྲད། ཨ་ནི་ཁོ་རིམ་གྲོ་ཟེར་ན་ཁོ་ལ་ཟས་སྤྲད་གོས་སྤྲད། ཁོ་ལ་བསྟོད་པ་ཕུལ། དེ་ནས་ཁོ་ལ་ཅིག་ཕྱག་འཚལ་དགོས་དགོས་ན་འཚལ། དེ་འདྲ་བྱས་པ་ཡིན་ན། མཐུན་པའི་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། དེ་ཁོ་རང་ག་མི་དེ་གི་བསམ་བློ་ཞིག་བཏང་ནས། ཨོ་ད་ཁོ་ལ་འདི་འདྲ་བྱས་ནས་གནོད་པ་བྱེད་ཉན་ཞིག་མི་འདུག་ཟེར་ན་རང་བཞིན་གྱིས་ཚུར་གྲོགས་པོ་འདྲེན་འོང་གི་རེད། ཕར་བཟང་པོ་བྱས་ན། ཕར་བཟང་པོ་བྱས་ནས་ཁོ་ལ་ཕར་ཅིག་ཁོ་རང་གང་དགོས་དགོས་འདྲ་བོ་ཞིག་བཤད་ཕར་སྤྲད་དེ་འདྲ་བྱས་པ་ཡིན་ན། མི་དེ་རང་བཞིན་གྱིས་ཚུར་འགུག་ནས་ཚུར་རང་ལ་ཕན་པ་དང་བདེ་བ་བྱེད་དགོས་རེད་ཟེར། ཐམས་ཅད་ཕན་དང་བདེ་བྱེད་ན་ཟེར་གི། ཉོན་མོངས་པའི་དགྲ་བོ་ཟེར་རྒྱུ་དེ་དེ་དང་འདྲ་བ་ཅིག་མ་རེད། དེ་དང་ལྡོག་ཕྱོགས་ཅིག་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཆེ་ཞིང་སྡུག་བསྔལ་གནོད་པ་བྱེད། ཉོན་མོངས་པ་ཟེར་རྒྱུ་དེ་ལ་གཉེན་པོ་སྤྲད་ནས་ཕར་སྤང་མ་ཐུབ་ན། ཉོན་མོངས་ཀྱིས་ག་རེ་དགོས་དགོས་བྱས་ནས། འདོད་ཆགས་ག་རེ་བཤད་གི་འདུག་ན་འདོད་ཆགས་སྐྱེ་བཅུག་ཞེ་སྡང་བཤད་གི་འདུག་ན་ཞེ་སྡང་སྐྱེ་བཅུག་ཁོ་རང་གི་དབང་ཤུགས་དེ་ཁོ་རང་གང་དྲན་དྲན་དེ་འདྲ་ཅིག་བཞག་ཆོག་འདུག་དེ་ནི་ཁོ་ག་ཚོད་ཡིན་ན་ཇེ་སྡུག་སྡུག་རེ་སྡུག་བྱས་ནས་ཉོན་མོངས་པ་ཚུར་གནོད་པ་ཆེར་ཆེར་བྱེད་གི་རེད། རང་བཞིན་མེད་པ་གི་ད་ཚུར་དབང་ཤུགས་བཏང་ནས། ཉོན་མོངས་ཀྱིས་རང་ལ་ཚུར་དབང་ཤུགས་བཏང་ནས་ཉོན་མོངས་པ་ཤུགས་ཆེར་ཆགས་གི་ཡོད། ཨོ། དཔེར་ན་མི་གི་དགྲ་བོ་འདྲ་བྱས་ན་ཕར་བསྟེན་ནས་རིམ་གྲོ་བྱས་ན་ཁོ་དགྲ་བོ་དེ་གི་རང་ལ་མི་དགའ་ཡ་བྱེད་ཡ་དེ་ཤུགས་ཆུང་རུ་ཆགས་ནས་ཁོ་ཚུར་གྲོགས་པོ་ཆགས་དགོས་ཡ། ཉོན་མོངས་ཟེར་རྒྱུ་དེ་ལ་ཁོ་རང་ག་རེ་བྱས་ན་བྱེད་བཅུག་ཤོག་དོ། ག་ཚོད་ཡིན་ན་ཡང་དེ་ནི་ཉོན་མོངས་དེ་གོང་འཕེལ་དུ་འགྲོ་ནས། ཉོན་མོངས་ཤུགས་ཆེ་རུ་འགྲོ་ནས་གནོད་པ་ཆེ་རུ་ཆེ་རུ་བྱེད་དགོས། འོ་དེ་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཆེ་ཞིང་སྡུག་བསྔལ་གནོད་པ་བྱེད། སྡུག་བསྔལ་ཆེར་ཆེར་སྟེར་གི་རེད། ཁོ་ལ་ཕར་གཉེན་པོ་ཞིག་སྤྲད་མ་ཐུབ་ན། ཁ་གཏད་འདྲ་བོ་ཞིག་བཅག་མ་ཐུབ་ན། ཁོ་རང་གང་དྲན་དྲན་བྱས་ནས་ཉོན་མོངས་པ་ག་འདྲ་བཤད་གི་འདུག་ན་སྐྱེ་བཅུག་པ་ཡིན་ན། དེ་ནི་ཁོ་སྲིད་པའི་སྡུག་བསྔལ་ག་ཟེར་གི་རེད། འདོད་པའི་བདེ་བ་ལན་ཚྭ་ཆུ་དང་འདྲ་ཟེར། དཔེར་ན། ང་ཚོས་ཁ་སྐོམ་གི་འདུག་ཚང་མས་ཚྭ་ཆུ་འཐུང་རོགས། ཚྭ་ཆུ་ཡོད་གི། ག་ཚོད་འཐུང་ན་ཡང་སྐོམ་འགྲོ་གི། ག་ཚོད་འཐུང་ན་ཁ་སྐོམ་རུ་སྐོམ་འགྲོ་གི། སྐོམ་སུབ་ཐུབ་ཡ་ཡོད་མ་རེད། དེ་ག་ནང་བཞིན་ཉོན་མོངས་པ་ཟེར་གྱི་དེ་གི་འདོད་ཆགས་འདྲ་བོ་བཤད་ན་འདོད་ཆགས་དེ་ལ་བརྟེན་ནས་འདོད་ཆགས་མུ་མཐུད་ནས་བཤད་བཅུག་དེ་འདྲ་བྱས་ན་ཤུགས་ཆེར་ཆེར་ཆེར་འགྲོ་ནས། དེ་ནི་ཁོ་ག་རེ་ཟེར་ན་རང་ལ་དེ་ནི་ དབང་ཅིག་བཏང་ནས་འོ་དེ་འདྲ་ཡོང་གི་རེད། ཞལ་གདམས་ག་རེ་ཡིན་ན་ཡང་དེ་ཚོ་རེད། ཁྱེད་ཀྱི་སྡུག་བསྔལ་མེད་པ་བྱེད། དེ་ལྟར་ཡུན་རིང་བརྗོད་བྱ་སྒྲ་བརྗོད་པ། གནོད་པའི་མཚོ་རུ་འཕོ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་བཅས་ན། འཁོར་བ་འཇིགས་མེད་དགའ་བ་ག་ལ་འབྱུང་། འོ་དེ་ལྟར་ན། ད་ཉོན་མོངས་པ་དེ་ཡུན་རིང་པོ། དུས་རིང་ཐུང་དབང་དུ་བྱས་པ་ཡིན་ན་དགྲ་གི་ནང་ནས་ཡུན་རིང་ཤོས་དེ་རེད། དུས་རིང་ཡུན་རིང་ཟེར། ཡུན་རིང་པོ་དེ་ཡང་རྒྱུན་ཆགས་པ་ཟེར། རྒྱུན་ཆགས་པ་ཟེར་དུས་དགྲ་ཡིན་ན་ཡང་སྐབས་སྐབས་གྲོགས་པོ་རེད། སྐབས་སྐབས་ཡང་གྲོགས་པོ་མ་རེད་པ་དེ་འདྲས་ཡོང་གི་རེད་བ། དེ་འདྲས་མ་རེད་ཟེར། ཉོན་མོངས་པ་ཟེར་གྱི་དེ་རྒྱུན་མ་ཆད་པ་གི་ཁོ་གནོད་པ་བྱེད་མཁན་ཅིག་ཉི་མ་གཅིག་ཀྱང་མ་ལུས་པ་གི་གནོད་པ་བྱེད་པ་ཅིག་ཡུན་རིང་རྒྱུན་ཆགས་པ་སྒྲ་བརྗོད་པ། ཡུན་རིང་པོ་ཡིན་པ་གང་ཞིག་ལ་དེ་ཡང་དུས་རྒྱུན་ཆད་མ་མྱོང་པ་རྒྱུན་ཆགས་པའི་ཚུལ་གྱི་སྒོ་ནས་སྒྲ་བརྗོད་པ། དེ་གནོད་པའི་མཚོ་རུ་འཕོ་བའི་རྒྱུ་གཅིག་པོ། དེ་ནས་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན་རང་ལ་གནོད་པའི་གི་མཚོ་རབ་ཏུ་འཕེལ་བ་ཟེར་ན། རང་ལ་གནོད་པ་ཆེ་ཤོས་དེ། གནོད་པ་གི་རབ་ཟེར་ན་གནོད་པ་ཆེན་པོ་སྡུག་བསྔལ་ཆེ་ཤོས་སྡུག་བསྔལ་འབྱུང་ས་གི་རྒྱུ་ཆེ་ཤོས་འདྲ་བོ་དེ། འོ། དེ་འདྲ་བོ་ཅིག་རེད། གནོད་པའི་མཚོ་རུ་འཕོ་བའི། སྡུག་བསྔལ་ཐམས་ཅད་འབྱུང་ས་གི་རྒྱུ་ཆེ་ཤོས་ཀྱི་དེ། རྒྱུ་གི་ནང་ནས་ཆེ་ཤོས་གཅིག་པོ། དེ་ཉོན་མོངས་པ་དེ་རེད། རྒྱུ་གཅིག་པོ། དེ་འདྲ་བོ་ཉོན་མོངས་པ་དེ། བདག་གི་སྙིང་ལ་ངེས་པར་གནས་བཅས་ན་ཟེར། རང་གི་སེམས་ཀྱི་སྟེང་དུ་གནས་བཅས་ཟེར་ན་ཁོ་གི་དེ་ན་ལ་ཁོ་རང་གི་བསྡད་ཡ་རྦད་དེ་ཅིག་ཡུན་རིང་པོ་བསྡད་ས་གི་ཚང་འདྲ་བོ་ཅིག་བཅའ་ནས། རང་གི་སེམས་ཀྱི་ནང་དུ་ཨ་ནི་བསྡད་བསྡད་པ་ཡིན་ན། བདག་གི་སྙིང་ལ་ངེས་པར་གནས་བཅས་ན། འཁོར་བ་འཇིགས་མེད་དགའ་བ་ག་དེས་ན་ཁམས་གསུམ་འཁོར་བ་འདི་ལ་འཇིགས་པའང་སྐྲག་པ་མེད་པའི་དགའ་བ་ག་ལ་འགྱུར་བ་ཡིན་ཞེས། ད་འདི་ལས་དཔེར་ན་རང་ལ་གནོད་པ་ཆེན་པོ་བྱེད་མཁན་ཅིག་གིས། དེ་ནས་དུག་སྦྲུལ་འདྲ་བོ་ཅིག་ཡང་ན་གཅན་གཟན་འདྲ་བོ་ཅིག་ཁང་པ་ཅིག་གི་ནང་ལ་ཚང་བཅའ་ནས་བསྡད་དེ་ཡོད་ན། དེ་ནི་ཞེད་སྣང་སྐྱེ་དགོས་ཡ་ཅིག་ག་དུས་ཟ་ཡོང་ག་དུས་ཅིག་བྱེད་ཡོང་བསམ་སྐྲག་སྐྲག་ཁ་བསྡད་དགོས་པའི་རེད་བ། སུ་འདྲ་ཞིག་ཡིན་ན་དེ་སྐྲག་དགོས་རེད། དེ་ག་ནང་བཞིན་གྱི་དེ་ལས་རྒྱ་ཆེ་བ་དེ་ཉོན་མོངས་པ་དེ་རང་གི་སེམས་ཀྱི་སྟེང་དུ་ཨ་ནི་རྦད་དེ་ཐོག་མ་མེད་པའི་གི་དུས་ནས་གནས་བསྡད་པ་ཡིན་ན་དེར་གནོད་པ་བྱེད་མ་ཐུབ་ན་འོ། དེ་ནི་ད་འཁོར་བ་ལ་འཇིགས་དགོས་པ། སྐྲག་དགོས་པའི་གི་རང་བཞིན་ཅན་རེད་མ་གཏོགས་པའི་གི་བསམ་པ་དགའ་པོ་དང་བདེ་པོ་གི་བསྡད་འོས་པ་ཞིག་མ་རེད། འཁོར་བ་འཇིགས་མེད་དགའ་བ་ག་ལ་ཡོད། འཁོར་བའི་བཙོན་རར་སྲུང་མས་དམྱལ་སོགས་སུ། གནོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་གནས་འཆལ་བས་བྲལ་བ་ན། གནས་ཡང་བདག་ལ་བདེ་བ་ག་ལ་ཡོད། ད་ཟེར་ཡང་ཁམས་གསུམ་འཁོར་བའི་འདི་དཔེ་བཞག་ནས། འཁོར་བའི་བཙོན་རར་སྲུང་མས་དམྱལ་སོགས་སུ། འཁོར་བའི་གི་བཙོན་ར་ཡི་སྲུང་མ་ལ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་གནས་འཆལ་བས་བྲལ་བ་ན། གནས་ན་བདག་ལ་བདེ་བ་ག་ཞིག་ག་ལ་ཡོད། དཔེར་ན། བཙོན་ཁང་གཅིག་གི་ནང་དུ་མི་དེ་བཅུག་འགྲོ་བ་ཉེས་པ་ཆེན་པོ་བྱས། དེ་ནས་དེའི་བསད་མཁན་གྱི་ཤན་པ་མང་པོ་ཅིག་བསྐོས་ནས་བསྡད་དེ་ཡོད་ན། ད་མི་དེ་བསམ་པ་ལྷོད་ལྷོད་འདྲ་བོ་ཅིག་དེ་ནི་རྩ་ནས་ཡོང་གི་མ་རེད་བ། ད་ང་ཡིས་བསད་ཡག་གི་ཐག་གཅོད་པ་རེད། ག་དུས་བསད་ཡོང་ན་བསམ་ནས་སྐྲག་སྡོད་དགོས་ཡ་འཇིགས་སྡོད་དགོས་ཡ་བྱུང་ཡོད་རེད། འོ་དེ་ག་ནང་བཞིན་གྱི་ད་ང་ཚོ་ཁམས་གསུམ་འཁོར་བའི་གི་ནང་དུ་གནས་ནས་ཉོན་མོངས་པའི་གི་དེ་ནས་སྲུང་མ་ལྟ་བུ་དེ་གི་སྲུང་། ཉོན་མོངས་པ་དེ་གི་སྲུང་དུ་ཡང་འཁོར་བ་ལས་ཕར་ཐར་མ་བཅུག་པ་བྱས་ནས། ཉོན་མོངས་པ་གིས་སྲུང་ནས་འཁོར་བའི་བཙོན་རའི་སྲུང་མ། ད་སྲུང་ནི་ག་རེ་བྱེད་ཀྱི་ཡོད་ཟེར་ན། ཉོན་མོངས་པ་དེ་དག་གིས་དམྱལ་བ་ནང་ལ་འཕེན་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད། རང་གི་སེམས་ལ་ཡོད་པའི་ཉོན་མོངས་པ་དེ་དག་གིས་ཐར་པ་ཐོབ་མི་བཅུག་པ་བྱས། དམྱལ་བ་ནང་ལ་འཕེན་ཆོག་ཆོག་འདྲ་བོ་བྱས་ནས་རང་གི་སེམས་ལ་དེ་ནས་བསྡད་དེ་ཡང་ཉོན་མོངས་པ་དེ་ཚོ་སྲུང་མ་འདྲ་བོ་དེ་ཚོ་གསོད་བྱེད་གཤེད་མ་ལྟ་བུ། གསོད་བྱེད་ཀྱི་གཤེད་མ་ཟེར་ན་ཤན་པ་གི་ལག་ལ་གྲི་བཟུང་མཁན་དེ་འདྲ་ཡོད་རེད། འོ་དེ་ནང་བཞིན་གྱི་ཉོན་མོངས་པ་དེ་ཚོ་གྲི་དང་ཡོད་མ་རེད་དེ། སེམས་ཀྱི་ནང་དུ་དམྱལ་བ་ལ་འཕེན་ཆོག་ཆོག་བྱས་ནས་ཁོ་ཚོ་བསྡད་དེ་ཡོད་རེད་ཟེར། ངས་ཟེར་ན་གནོད་བྱེད་གཤེད་མར་གྱུར་པ་རེད་བ། བདག་གི་བློ་གནས་འཆལ་བས་བྲལ་བ་ན། བདག་གི་བློ་གི་གནས་སུ་དེ་ནས་གནས་ས་དེ་བདག་གི་བློ་ལ་གནས་པ། བདག་གི་བློ་གནས་ཟེར། བདག་གི་བློ་ལ་ཉོན་མོངས་པ་དེ་ཚོ་ག་བ་གནས་ཡོད་ཟེར། ཕྱི་རོལ་གྱི་ཡོད་འདྲ་བའི་གཅིག་གང་ཡང་ཡོད་མ་རེད། རང་གི་སེམས་ཀྱི་ནང་དུ་གནས་ཏེ་ཡོད་རེད་ཁོ་ཚོ། བདག་གི་བློ་ནི། རང་དམྱལ་བ་ནང་འཕེན་མཁན་གྱི་སྲུང་མ་ལྟ་བུ་ཉོན་མོངས་པ་དེ་ཚོ་གནས་ས་ག་བ་གནས་ཡོད་ཟེར་ན། རང་གི་སེམས་ཀྱི་ནང་དུ། རང་གི་སེམས་ཀྱི་བློ་ཡི་ནང་དུ་གནས་ཡོད་རེད། འཆལ་བས་བྲལ་བ་ན། གནས་ན་བདག་ལ་བདེ་བ་ག་ལ། དེས་ན་དེ་དེ་ཚོ་གནས་མཁན་སུ་རེད་ཟེར་ན་འཆལ་པ། འདོད་ཆགས་ཞེ་སྡང་ང་རྒྱལ་མ་རིག་ལ་སོགས་པ་དེ་ཚོ་རེད། དེ་ལྟ་བུ་དེ་དེ་ནི་བྲལ་བ་ན། འདོད་ཆགས་ཉོན་མོངས་པ་ལ་སོགས་པ་དེ་དག་གིས་བྲལ་བ་ན་གནས་ན་བདག་ལ་བདེ་བ་ག་ལ་ཡོད་ཟེར། དཔེར་ན་ཉ་འདྲ་བོ་ཞིག་ཡིན་ན་ཉ་གི་ཉ་རྒྱ་ཟེར་ནས་བྲལ་བ་ཟེར་དེ་འདྲ་འདུག་བ། ཁོ་མང་པོ་ཡོད། འོ་དེའི་ནང་དུ་ཉ་བཅུག་ཚར་ན་དེ་ཟ་ཡ་རེད་མ་གཏོགས་འགྲོ་ཡ་ཡོད་འགྲོ་ས་ཡོད་མ་རེད། དེ་ནང་བཟུང་ཚར་བ་གང་ཡང་ཐར་ས་ཞིག་རེད། དེ་ག་ནང་བཞིན་ང་ཚོའི་གི་སེམས་ཀྱི་སྟེང་དུ་ཉོན་མོངས་པ་དེ་ཚོ་དྲ་བ་ནང་བཞིན་བྱས་ནས་ང་ཚོ་དྲ་བ་འདྲ་ཡིན་པ་བཅུག་ཚར་བ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་དེ་ཚོ་གི་རྦད་དེ་བཅུག་ནས་འགྲོ་ས་མེད་པ་བཟོ་ཚར་བ་རེད། དེ་འདྲའི་བཟོ་ཚར་རེད། ག་བ་གཡུག་གི་རེད་ཟེར་ན་ད་གཞུག་མ་དམྱལ་བ་ལ་གཡུག་གི་རེད། དེ་ཁོ་ཚོ་ལ་ཕར་ཁ་གཏད་ཅིག་བཅག་མ་ཐུབ་ན་དམྱལ་བ་གི་ནང་དུ་དེ་ནས་སྡུག་བསྔལ་མྱོང་དགོས་ས་ལ་མྱོང་གི་རེད། དེ་འདྲ་བྱས་ཏེ་དེ་ནས་དེ་འདྲའི་ཅིག་གི་ནང་དུ་ཉ་འདྲ་བོ་དེ་ཉ་རྒྱ་ནང་དུ་ཚུད་པ་ནང་བཞིན་ཉོན་མོངས་པའི་གི་དྲ་བའི་གི་ནང་དུ་ང་ཚོ་བཅུག་བསྡད་ཡོད་ན། ང་ཚོ་བཅུག་ནས་བཟུང་ཚར་བ་ཡིན་ན། ད་འདི་ལ་ཐབས་ཤེས་ཅིག་བཏང་ནས་ཕར་ཅིག་ཐར་ཐུབ་མ་ཐར་ན། འོ་དེ་ནས་བློ་བདེ་བ་བྱས་ནས་གནས་པའི་གི་ཐབས་ཡོད་མ་རེད་ཟེར། ད་དུང་དེ་འདྲ་ཅིག་ལྷོད་ལྷོད་བྱས་ནས་གང་ཡོད་མ་རེད་ཟེར། ཉོན་མོངས་པ་ལ་གཉེན་པོ་འདྲ་བོ་གང་ཡང་མི་བསྟེན་ནས་བསྡད་བསྡད་པ་ཡིན་ན་བསྡད་ག་ལ་འོས་ཏེ། བསྡད་མ་འོས་པ་ཅིག་རེད། འོ་དེ་རེད། གནས་ན་བདག་ལ་བདེ་བ་ག་ལ་ཡོད། འོ་བདེ་བ་ཡོད་མ་རེད། དེ་བྱེད་དུས་དེ་འདྲ་བོ་གནས་མ་རྙེད་པ་ཅིག་རེད་གསུངས་པ་རེད། ལགས་སོ། གནས་ན་བདག་ལ་བདེ་བ་ག་དེ་བྱེད་དུས། ད་དེ་རིང་དེ་འགྲོ་སོང་། རྩ་བའི་ས་བཅད་གཉིས་པ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ་ཟེར་གྱི་དེ་གྲུབ་ནས་སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ་ཟེར་གྱི། ད་སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ་ཟེར་གྱི་དེ་བཤད་ཡིན་པ། ཉོན་མོངས་པ་ཟེར་གྱི་དེ་སྤང་མ་ཐུབ་ན་དེ་ནས་བསླབ་པ་སྲུང་ཐུབ་ཡ་ཡོད་མ་རེད། དེ་ལ་གཉེན་པོ་བསྟེན་མ་ཐུབ་ན། དེ་བྱེད་དུས་གཉེན་པོ་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉོན་མོངས་པ་ཟེར་ག་རེ་ཟེར་སྤོང་དགོས་དགོས། ཁོ་ལ་གཉེན་པོ་ག་རེ་བསྟེན་དགོས་ཟེར་ན། དེ་ལ་ཉེས་དམིགས་ཡོད་པ་དེ་དེ་གི་ཁོ་སྐྱོན་གྱི་རང་བཞིན་ཡིན་པ་ཤེས་དགོས། སྐྱོན་གྱི་རང་བཞིན་ག་འདྲ་ཤེས་དགོས་དགོས་ཟེར་ན། ཉོན་མོངས་པ་ཟེར་གྱི་དེ་རང་གི་དགྲ་རེད། དགྲ་བྱེད་སྟངས་ག་རེ་རེད་ཟེར་ན། ཐོག་མ་མེད་པའི་དུས་ནས། དགྲ་ག་རེ་བྱེད་ཀྱི་རེད་ཟེར་ན། ཁོས་གི་དམྱལ་བའི་གི་གནས་སུ་འཕེན་གྱི་རེད། དམྱལ་བའི་གནས་སུ་འཕེན་ན་སྡུག་བསྔལ་ཆེན་པོ་བཟོ་མཁན་དེ་འདྲ་བོ་དགྲ་བོ་ཅིག་སུ་གང་ཡོད་མ་རེད། ཤ་བོ་དགྲ་བོ། ཉོན་མོངས་པ་ནང་བཞིན་གྱི། དེ་འདྲ་བྱེད་དུས་དེ་འདྲ་བོ་གི་ད་ཉོན་མོངས་པ་དེ་སྐྱོན་གྱི་རང་བཞིན་ཉེས་དམིགས་ཀྱི་རང་བཞིན་ཡིན་དུས་དེ་སྤང་དགོས་ཀྱི་འདུག་བསམ་བསམ་གྱི་ད་བསམ་བློ། དེ་མ་སྤངས་ན་སོ་སོ་གི་ཅིག་ཉོན་མོངས་པ་ལ་གཉེན་པོ་འདྲ་བོ་རྩ་ནས་མ་བསྟེན་ལྷོད་ལྷོད་བསྡད་བསྡད་ན། འོ་དེ་ནས་སྐྱོན་ག་རེ་ཡོང་གི་འདུག་རང་གྱོང་ག་རེ་རག་གི་འདུག་འོ་དེ་ཚོ་ཤེས་དགོས་པ་རེད། ཉོན་མོངས་པ་ཉེས་དམིགས་ཟེར་གྱི་དེ་ཤེས་དགོས་པ་རེད། འོ་དེ་རིང་དེ་བསྟན་པ་རེད། ཡོད་སོ་སོ་སོ་ནང་དེ་ཐམས་ཅད་སྲིད་པ་ཉིད་དུ་མ་ལུས་པའི་རང་ལུགས་པ་ཆད་པའི་སྐྱེ་བ་ཐམས་ཅད་བར་དུ་གྲུབ་པ་ཡི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། འདི་དག་ཐམས་ཅད་ལ།